སྦྱིན་ལ་སོགས་པ་སྒྲུབ་པ་དང་ཞེས་པའི་སྐབས་སུ་རྩ་བའི་ས་བཅད་གཉིས། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བཤད་པ་གཉིས་ཡོད་པའི་ནང་ནས། དང་པོ། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་བཤད་པ་ལ་རྩ་བའི་ས་བཅད་གསུམ། ཕར་ཕྱིན་སྤྱིའི་མཚན་ཉིད། ཕར་ཕྱིན་སྤྱི་གི་དབྱེ་བ། ཕར་ཕྱིན་སྤྱིའི་སྒྲ་བཤད་ཞེས་པ་གསུམ་ཡོད་པའི་ནང་ནས། གཉིས་པ་དབྱེ་བ་བཤད་པའི་སྐབས། དབྱེ་བ་བཤད་པ་ལ། དབྱེ་གཞི་བཤད་པ། དབྱེ་བ་དངོས་བཤད་པ། དབྱེ་བ་ཇི་ལྟར་སྒྲུབ་པ་གསུམ་ཡོད་པ་ནས། གསུམ་པ་དབྱེ་བ་ཇི་ལྟར་སྒྲུབ་པ་བཤད་པ་ལ་རྩ་བའི་ས་བཅད་གཉིས། གྲངས་ངེས་བཤད་པ་དང་གོ་རིམ་བཤད་པ་གཉིས་ཡོད་པའི་ནང་ནས། གཉིས་པ་གོ་རིམ་བཤད། གོ་རིམ་ལ་རྩ་བའི་ས་བཅད་གསུམ། རྒྱུ་འབྲས་ཀྱི་གོ་རིམ། མཆོག་དམན་གྱི་གོ་རིམ། ཕྲ་རགས་ཀྱི་གོ་རིམ་དང་གསུམ་ཡོད་པའི་ནང་ནས། གཉིས་པ། མཆོག་དམན་གྱི་གོ་རིམ་བཤད་པ་ནི། གཉིས་པ་མཆོག་དམན་གྱི་རིམ་པ་ནི་ཟེར་དུས། ཕར་ཕྱིན་དྲུག་དེ་སྤྱིར་བཏང་ནི་དགེ་བ་བསམ་གྱིས་མི་ཁྱབ་པ་རེད་དེ། ཁོ་རང་ཚོ་ནང་གསེས་ལ་བྱས་ན་ཡང་དགེ་བ་མཆོག་དང་དམན་གྱི་ཁྱད་པར་ཡོད་རེད་ཟེར་བ་རེད། མཆོག་ཟེར་ན་དགེ་བ་ཡག་འདྲ་བོ་དེ། དམན་ཟེར་ན་དགེ་བ་སྐྱོ་བ་འདྲ་བོ་ཅིག་ཁོ་རང་ཚོ་ནང་གསེས་སྐད་ཆ་རེད། དེ་མ་གཏོགས་ཉན་ཐོས་དང་རང་རྒྱལ་གྱི་དགེ་བ་ལ་ལྟོས་ན་ད། མཆོག་དམན་བཤད་ཀྱི་སྤྲོས་པ་ལས་བྲལ་སོང་བ་རེད། བྱས་ཡིན་ན་ཡང་ཁོ་རང་ཚོ་ནང་གསེས་ཀྱི་ཤེས་པ་རེད། བྱས་ཙང་གཉིས་པ་མཆོག་དམན་གྱི་རིམ་པ་ནི་སྟེ། ས་བཅད་གཉིས་པ། ཕར་ཕྱིན་དྲུག་དེ་སྤྱིར་བཏང་ནི་དགེ་བ་བསམ་གྱིས་མི་ཁྱབ་པ་ཡིན་ན་ཡང་། ཁོ་རང་ཚོ་ནང་གསེས་ལ་བྱས་པ་ཡིན་ན་ཨ་ནི་མཆོག་དང་དམན་གྱི་རིམ་པ་ཡོད་རེད་ཟེར། དེ་བཤད་པ་ནི་ཟེར་བ་རེད། འདི་རིམ་པ་ཡོད་པ་ཡིན་དུས་ཨ་ནི་སྦྱིན་པ་ལ་སོགས་པ་དང་པོ་བཤད། ཨ་ནི་ཤེས་རབ་དེ་མཇུག་ལ་བཤད་པ་རེད། དེ་ལ་རྩ་བ་དང་བཤད་པ་ནི་ཟེར། བྱས་ཙང་སྔ་མ་དམན་ལ་ཕྱི་མ་མཆོག་སྟེ་ཟེར་དུས། སྦྱིན་པ་ལ་སོགས་པ་ཕར་ཕྱིན་སྔ་མ་སྔ་མ་རྣམས་དམན་ཟེར་ན་དགེ་བ་སྐྱོ་བ་ཡོད་རེད། ཨ་ནི། དེ་ནི་ཕར་ཕྱིན་ཕྱི་མ་ཕྱི་མ་རྣམས་སྔ་མ་སྔ་མ་ལ་ལྟོས་ནས་མཆོག་ཟེར་ན་ཞེ་དྲག་ཡག་ཡོད་རེད་ཟེར་བ་རེད། དཔེར་ན་དང་པོ་སྦྱིན་པ་བཤད་པ་རེད། སྦྱིན་པ་དེ་ཚུལ་ཁྲིམས་ལ་ལྟོས་ན་ཞེ་དྲག་གི་དམན་ཟེར་ན་སྐྱོ་བ་ཡོད་རེད་ཟེར་བ་རེད། ཨ་ནི་གཉིས་པ་ཚུལ་ཁྲིམས་དེ་སྦྱིན་པ་ལ་ལྟོས་ན་ཞེ་དྲག་གི་དགེ་བ་མཆོག་ཟེར་ན་དགེ་བ་ཡག་ཡོད་རེད། བྱས་ཙང་ཨ་ནི་སྦྱིན་པ་དང་པོར་བཤད། གཉིས་པ་ཚུལ་ཁྲིམས་བཤད་པ་རེད་ཟེར་བ་རེད། དེ་ནས་དེའི་མཇུག་ལ་ཨ་ནི་དེ་ག་རེ་ཟེར་རེད། ཚུལ་ཁྲིམས་ལ་ལྟོས་ན་བཟོད་པ་དེ་ཞེ་དྲག་གི་དགེ་བ་ཡག་ཡོད་རེད། ཨ་ནི་བཟོད་པ་ལ་ལྟོས་ན་ཚུལ་ཁྲིམས་དེ་སྐྱོ་བ་ཡོད་པ་ཡིན་ཙང་། དེ་ནི་ཚུལ་ཁྲིམས་ཀྱི་མཇུག་ལ་དེ་ནི་བཟོད་པ་བཞག་ད་བཟོད་པ་དེ་བརྩོན་འགྲུས་ལ་ལྟོས་ན་དགེ་བ་སྐྱོ་བ་ཡོད་རེད། ཨ་ནི་བཟོད་པ་ཁོ་རང་བརྩོན་འགྲུས་ཁོ་རང་བཟོད་པ་ལ་ལྟོས་ན་དགེ་བ་ཡག་ག་ཡོད་པ་ཡིན་དུས། ཨ་ནི་བཞི་པ་བརྩོན་འགྲུས་ཀྱི་ཕར་ཕྱིན་བཤད་པ་རེད་ཟེར་བ་རེད། ད་བརྩོན་འགྲུས་ཀྱི་ཕར་ཕྱིན་ཁོ་རང་ལ་ལྟོས་ན། བསམ་གཏན་གྱི་ཕར་ཕྱིན་ཁོ་རང་ལ་ལྟོས་ན་བརྩོན་འགྲུས་ཀྱི་དགེ་བ་དེ་སྐྱོ་བ་ཡོད་རེད། བསམ་གཏན་དེ་བརྩོན་འགྲུས་ལ་ལྟོས་ན་དགེ་བ་ཡག་ག་ཡོད་པ་ཡིན་དུས། ཨ་ནི་ལྔ་པ་དེ་ནི་བསམ་གཏན་བཞག་པ་རེད་ཟེར་བ་རེད། ད་ཡིན་ན་ཡང་བསམ་གཏན་དམན་ལ་ཤེས་རབ་མཆོག་ཡིན་ཟེར་དུས། བསམ་གཏན་དེ་ཤེས་རབ་ལ་ལྟོས་ན་དགེ་བ་དམན་ཟེར་དགེ་བ་སྐྱོ་བ་ཡོད་རེད། ཨ་ནི་ཤེས་རབ་དེ་བསམ་གཏན་ལ་ལྟོས་ན་དགེ་བ་མཆོག་ཟེར་དགེ་བ་ཡག་ཤོས་རེད། ཨ་ནི་ཕར་ཕྱིན་དྲུག་གི་ནང་གསེས་ལ་བསམ་བློ་བཏང་ན་དགེ་བ་ཡག་ཤོས་དེ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་དགེ་བ་ཡིན་དུས། ཨ་ནི་ཐ་མ་ཐ་མ་ལ་བཞག་པ་རེད་ཟེར་བ་རེད། ད་བྱས་དུས་ཕར་ཕྱིན་དྲུག་དེ་སྔ་མ་སྔ་མ་རྣམས་དགེ་བ་སྐྱོ་བ། ཕྱི་མ་ཕྱི་མ་རྣམས་དགེ་བ་ཡག་ག་ཡོད་དུས། ཨ་ནི་གོ་རིམ་མཆོག་དམན་གྱི་གོ་རིམ་བཞག་པ་རེད་ཟེར་བ་རེད། ད་གསུམ་པ་ཕྲ་རགས་ཟེར་དེ། ཕྲ་བ་ཟེར་ན་ཉམས་ལེན་བྱེད་ཁག་པོ་ཡོད་པ། རགས་པ་ཟེར་ན་ཉམས་ལེན་བྱེད་ལས་སླ་པོ་ཡོད་པ། ཨ་ནི་ས་བཅད་གསུམ་པ་ཕྲ་རགས་ཀྱི་རིམ་པ། ཕྲ་རགས་ཀྱི་གོ་རིམ་བཤད་པ་ནི་ཟེར་བ་རེད། ད་སྤྱིར་བཏང་ནི་ཕར་ཕྱིན་དྲུག་ཀར་ཉམས་ལེན་བྱེད་ཁག་པོ་རེད་དེ་བ་རེད། ང་རང་ཚོ་འདྲ་བོ་ཅིག་ལ་ཕར་ཕྱིན་དྲུག་ཀ་ཉམས་ལེན་བྱེད་ཁག་པོ་རེད་དེ། ཕར་ཕྱིན་དྲུག་གི་ནང་ནས་ཡང་ཉམས་ལེན་བྱེད་ལས་སླ་ལོས་ཡོད་རེད་ཟེར་བ་རེད། དེ་ནི་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་དེ་འཇུག་སླ་ཞིང་སླ་བའི་ཕྱིར་ཟེར་དོན་དག་གཅིག་རེད། འཇུག་སླ་ཞིང་བྱ་སླ་བའི་ཕྱིར་ཟེར་ན་ཉམས་ལེན་བྱེད་བདེ་པོ། ཉམས་ལེན་བྱེད་ལས་སླ་པོ་ཡོད་རེད་ཟེར་བ་རེད། བྱས་ཙང་སྦྱིན་པ་ནི་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་དེ་འཇུག་སླ་ཞིང་བྱ་སླ་བའི་ཕྱིར་ཏེ། ཉམས་ལེན་བྱེད་ལས་སླ་ཤོས་དེ་ཡིན་ཙང་། ཨ་ནི་རགས་ཟེར་ན་དེ་ནི་རགས་པའི་མིང་སྤྲད་པ་རེད་ཟེར་བ་རེད། དེ་ནི་ཕར་ཕྱིན་དྲུག་གི་ནང་ནས་སྦྱིན་པ་དེ། ད་ཕར་ཕྱིན་དྲུག་ནང་ནས་བཤད་ནའི་འགྲིག་རེད། ཡང་ན་ཚུལ་ཁྲིམས་ལ་ལྟོས་ནས་བཤད་ནའི་འགྲིག་རེད། གཅིག་པ་རེད། ད་སྦྱིན་པ་དེ་ཚུལ་ཁྲིམས་ཀྱི་ཉམས་ལེན་ལ་ལྟོས་ན་འཇུག་སླ་ཞིང་བྱ་སླ་བའི་ཕྱིར་ཏེ། ཞེ་དྲག་གི་ཉམས་ལེན་བྱེད་བདེ་ཡ་ཡོད་རེད་ཟེར་བ་རེད། བྱེད་ལས་སླ་ཡོད་རེད། བྱས་ཙང་ཚུལ་ཁྲིམས་ལ་ལྟོས་ན་སྦྱིན་པ་དེ་དགེ་བ་རགས་པ་རེད་ཟེར་བ་རེད། ཨ་ནི་ཚུལ་ཁྲིམས་དེ་བས་འཇུག་སླ་ཞིང་འཇུག་དཀའ་ཞིང་ཕྲ་བས་ཏེ། དེ་ནས་དེ་བས་ཟེར་ན་ཚུལ་ཁྲིམས་ཀྱི་ཉམས་ལེན་དེ་དེ་བས་ཏེ་སྦྱིན་པ་ལ་ལྟོས་ན་འཇུག་དཀའ་ཞིང་བྱ་དཀའ་བས་ཏེ་ཞེ་དྲག་གི་ཉམས་ལེན་བྱེད་ཁག་ཡོད་རེད་ཟེར། དེ་ཡིན་དུས་སྐབས་ལ་ཚུལ་ཁྲིམས་དེ་སྦྱིན་པ་ལ་ལྟོས་ན་ཕྲ་བ་རེད་ཟེར། ཕྲ་བའི་ཉམས་ལེན་རེད། བྱས་ཙང་དེ་རེད་བ། ཚུལ་ཁྲིམས་དེ་བས་ཟེར་ན་ད་དེ་བས་ཚུལ་ཁྲིམས་དེ་སྦྱིན་པ་དེ་བས་ཟེར་བ་རེད། དོན་དག་འདྲ་བོ་དེ་ཚུལ་ཁྲིམས་ཀྱི་ཉམས་ལེན་དེ་སྦྱིན་པའི་ཉམས་ལེན་ལ་ལྟོས་ན་ཉམས་ལེན་བྱེད་ཁག་པོ་ཞེ་པོ་ཅིག་རེད། བྱས་ཙང་ཚུལ་ཁྲིམས་དེ་སྦྱིན་པ་ལ་ལྟོས་ན་ཕྲ་བའི་ཉམས་ལེན་རེད་ཟེར་བ་རེད། དེ་ནི་མ་ཚང་མ་སྦྱར་འགྲོ་ཡ་རེད། དེ་ནི་ཡིན་དུས་དེ་ནི་ཡང་ག་སོ་རེད། བཟོད་པ་དེ་ཚུལ་ཁྲིམས་ལ་ལྟོས་པ་ཡིན་ན་ཉམས་ལེན་ཞེ་དྲག་གི་བྱེད་ཁག་ཡོད་པ་ཡིན་ཙང་། ཨ་ནི་བཟོད་པ་དེ་ཕྲ་བའི་ཉམས་ལེན། དེ་ནི་ཕྲ་བའི་ཉམས་ལེན་རེད། དེ་ནི་ཚུལ་ཁྲིམས་དེ་ད་བཟོད་པ་ལ་ལྟོས་ན་ཞེ་དྲག་གི་ཉམས་ལེན་བྱེད་ལས་སླ་ཡོད་པ་ཡིན་ཙང་རགས་པའི་ཉམས་ལེན་རེད་ཟེར་བ་རེད། ཨ་ནི་གསུམ་པ་བཟོད་པ་བྱས། ཡང་ད་ལྟ་དེ་རེད་བ། བརྩོན་འགྲུས། བརྩོན་འགྲུས་ཀྱི་ཉམས་ལེན་དེ་བཟོད་པ་ལ་ལྟོས་ན་ཉམས་ལེན་ཞེ་དྲག་གི་བྱེད་ཁག་ཡོད་རེད། བྱས་ཙང་རགས་པའི་ཉམས་ལེན་རེད། ཨ་ནི་བཟོད་པ་དེ་བརྩོན་འགྲུས་ལ་ལྟོས་ན་ཞེ་དྲག་གི་ཉམས་ལེན་བྱེད་ལས་སླ་ཡོད་པ་ཡིན་དུས་དེ་ནི་རགས་པའི་ཉམས་ལེན་རེད་ཟེར་བ་རེད། ད་དེ་དུས་བརྩོན་འགྲུས་དེ་ཕྲ་བའི་ཉམས་ལེན་ཆགས་པ་རེད། ཨ་ནི་བཟོད་པ་དེ་རགས་པའི་ཉམས་ལེན་ཆགས་པ་རེད། དཔེ་དེ་བཞིན་དུ་ཨ་ནི་དེ་རེད་བ། ག་སོ་རེད། བསམ་གཏན་དེ་བརྩོན་འགྲུས་ལ་ལྟོས་ན་ཉམས་ལེན་ཞེ་དྲག་བྱེད་ཁག་ཡོད་རེད། བྱས་ཙང་ཨ་ནི་ཕྲ་བའི་ཉམས་ལེན་རེད། བརྩོན་འགྲུས་ཁོ་རང་བསམ་གཏན་ལ་ལྟོས་ན་ཉམས་ལེན་ཞེ་དྲག་བྱེད་ལས་སླ་ཡོད་པ་ཡིན་དུས་རགས་པའི་ཉམས་ལེན་རེད་ཟེར་གྱི་རེད། དེ་ནས་དེ་བཞིན་དུ་བསམ་གཏན་འཇུག་སླ་བས་རགས། ད་ཡང་བསམ་གཏན་གྱི་ཉམས་ལེན་དེ་ཤེས་རབ་ཀྱི་ཉམས་ལེན་ལ་ལྟོས་ན་འཇུག་སླ་བས་ཏེ་ཉམས་ལེན་བྱེད་བདེ་པོ་ཞེ་པོ་ཡོད་རེད། བྱེད་ལས་སླ་པོ་ཞེ་པོ་ཡོད་པ་ཡིན་དུས། ཨ་ནི་བསམ་གཏན་གྱི་ཉམས་ལེན་དེ་རགས་པའི་ཉམས་ལེན་རེད་ཟེར་བ་རེད། ཨ་ནི་ཤེས་རབ་འཇུག་དཀའ་ཞིང་བྱ་དཀའ་བས་ཏེ་ཤེས་རབ་ཀྱི་ཉམས་ལེན་དེ་སྦྱིན་སོགས་ལྔ་ཡི་ལ་ལྟོས་ན་ཞེ་དྲག་གི་ཉམས་ལེན་བྱེད་ཁག་ཡོད་པ་ཡིན་ཙང་། ཨ་ནི་ཕྲ་བའི་བར་དུ་ཟེར། ཕྲ་བའི་ཉམས་ལེན་རེད་ཟེར། བྱས་ཙང་དེ་ཡིན་དུས་སྔ་མ་སྔ་མ་རྣམས་བྱེད་ལས་སླ་པོ་ཡོད་པ་ཡིན་ཙང་རགས་པའི་ཉམས་ལེན། ཕྱི་མ་ཕྱི་མ་རྣམས་ཉམས་ལེན་བྱེད་ཁག་པོ་ཡོད་པ་ཡིན་ཙང་ཕྲ་བའི་ཉམས་ལེན་རེད་ཟེར། བྱས་ཙང་སྦྱིན་པ་ཕྲ་བ། སྦྱིན་པ་རགས་པ། ཚུལ་ཁྲིམས་ཕྲ་བ། ཨ་ནི་བཟོད་པ་ཕྲ་བ། བཟོད་པ་ཕྲ་བ། དེ་ནས་ཡང་ཚུལ་ཁྲིམས་རགས་པ། དེ་འདྲའི་དེ་ནི་ཕྲ་རགས་ཕྱེ་ནས་འགྲོ་དགོས་རེད་ཟེར་བ་རེད། བྱས་ཙང་ཤེས་རབ་འཇུག་དཀའ་ཞིང་བྱ་དཀའ་བས་ཕྲ་བའི་བར་དུ་སྟེ། ཤེས་རབ་ཀྱི་ཉམས་ལེན་དེ་བསམ་གཏན་གྱི་ཉམས་ལེན་ལ་ལྟོས་ན་ནི་ཉམས་ལེན་བྱེད་ཁག་པོ་ཞེ་པོ་ཡོད་རེད་ཟེར་བ། བྱས་ཙང་ཕྲ་བའི་ཉམས་ལེན་བར་དུ་ཡིན་ནོ། ད་འདི་ཕར་ཕྱིན་དྲུག་དེ་ཉམས་ལེན་བྱེད་ལས་སླ་པོ་དང་ཁག་པོ་ག་འདྲ་ཡོད་མེད་སྐོར་ཐོག་ནས་ཨ་ནི་གོ་རིམ་བཤད་པ་རེད། ད་འདི་བར་དུ་སྦྱིན་སོགས་ཕར་ཕྱིན་དྲུག་བཤད་པ་ལ་རྩ་བའི་ས་བཅད་གསུམ་ཡོད་རེད། གསུམ་ནང་ནས་དེ་ནས་མཚན་ཉིད་བཤད་པ། དབྱེ་བ་བཤད་པ། སྒྲ་དོན་བཤད་པ་གསུམ་ཡོད་པའི་ནང་ནས་ད་གཉིས་རྫོགས་པ་རེད། ད་གསུམ་པ་སྒྲ་དོན་རེད། སྒྲ་དོན་དང་སྒྲ་བཤད། མདོ་དོན་གྱི་ལེའུ་19པའི་ཚིགས་བཅད་15པ་ལས། དབུལ་བ་དོར་བར་བྱེད་པ་དང་ཟེར་དུས། དེ་ནི་སྦྱིན་པའི་ཕར་ཕྱིན་གྱི་སྒྲ་བཤད་རེད། བསིལ་བ་ཐོབ་ཟེར་ཏེ་ཚུལ་ཁྲིམས་ཀྱི་ཕར་ཕྱིན་གྱི་སྒྲ་བཤད་རེད། ཁྲོ་བ་བཟོད་ཟེར་ཏེ་བཟོད་པའི་ཕར་ཕྱིན་གྱི་སྒྲ་བཤད་རེད། མཆོག་འབྱོར་བ་ཟེར་ཏེ་དེ་རེད། ག་སོ་རེད། བརྩོན་འགྲུས་ཀྱི་ཕར་ཕྱིན་སྒྲ་བཤད། ཡིད་འཛིན་ཟེར་ན་བསམ་གཏན་གྱི་ཕར་ཕྱིན་སྒྲ་བཤད། དོན་དམ་ཤེས་ཕྱིར་ཟེར་ཏེ་ཤེས་རབ་ཀྱི་ཕར་ཕྱིན་པའི་སྒྲ་བཤད་རེད། ད་ཡིན་དུས་དབུལ་བ་དོར་བར་བྱེད་པ། དབུལ་བ་དོར་བར་བྱེད་པ་ཟེར་དུས། དབུལ་བ་དོར་བར་བྱེད་པ་དེ་ཕྱུག་པོ་བཟོ་མཁན། དང་པོ་སྤྲང་པོ་དེ་ཚོ་ཕྱུག་པོ་བཟོ་གི་ཡོད་རེད། རྗེས་མ་རང་ཕྱུག་པོ་བཟོ་ཡོང་གི་ཡོད་རེད། སྦྱིན་པ་གིས། སྦྱིན་པ་བཏང་དུས་སྒང་ལ་སྤྲང་པོ་དེ་ཕྱུག་པོ་ཆགས་འགྲོ་གི་ཡོད་རེད་བ། བཏང་ཚར་དུས་རྗེས་མ་འབྲས་བུའི་སྐབས་སུ་རང་ཕྱུག་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་དབུལ་པོ་དོར་བར་བྱེད་པ་སྟེ། ཕྱུག་པོ་བཟོ་མཁན་ཡིན་ཙང་སྦྱིན་པ་ཟེར་ལབ་ཀྱི་ཡོད་རེད། དབུལ་བ་དོར་བར། དབུལ་བ་ཟེར་ན་སྤྲང་པོ་རེད། དོར་བར་ཟེར་ན་དེ་ནི་མེད་པར་བཟོ་བ། སྤྲང་པོ་དེ་མེད་པར་བཟོས་ན་ཕྱུག་པོ་ཆགས་རེད་བ། དབུལ་བ་དོར་བར་བྱེད་པ་སྟེ་ཕྱུག་པོ་བཟོ་མཁན་ཡིན་ཙང་ཨ་ནི་སྦྱིན་པའི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་ཡོད་རེད་ཟེར་བ་རེད། བསིལ་བ་ཐོབ་ཟེར་ན། བསིལ་བ་ཟེར་ན་དེ་རེད། བདེ་བ། ད་འདི་ཉོན་མོངས་དང་ཉོན་མོངས་ཀྱི་འབྲས་བུ་དེ་ཚོ་ལ་ཚ་བ་གི་མིང་སྦྱར་རེད། ཨ་ནི་ཚུལ་ཁྲིམས་བསྲུངས་པའི་འབྲས་བུ་དེ་ལ་བསིལ་བ་བདེ་བའི་མིང་སྦྱར་རེད། བྱས་ཙང་བསིལ་བ་ཐོབ་ཟེར་ན་དེ་ནི་བདེ་བ་ཐོབ་བཅུག་མཁན། བདེ་བ་ཐོབ་བཅུག་མཁན་ཡིན་ཙང་དེ་ནི་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ། ཁྲོ་བཟོད་ཟེར། བའུ་ཟ་ན་ར་བཟོད་དེ་བཟོད་ཟེར་མ་དག་པ་རེད་གསུངས་འདུག་ཟ་དང་ཟད་ཀྱི་ཁྲོ་ཟད་ཟེར། ཁྲོ་བཟོད་མ་རེད། བའུ་ཟ་ན་བཟོད་དེ་ཟེར་ཡི་གེ་མ་དག་པ་བྱས། ཨ་ནི་ཟ་དང་ཟད། ཁྲོ་བ་ཟད་པ། ཨ་ནི་ཁོང་ཁྲོ། ཨ་ནི་མེད་པར་ཆགས་པ། ཁོང་ཁྲོ་མེད་པར་བཟོ་མཁན་ཡིན་དུས། ཁོང་ཁྲོ་མེད་པར་བཟོ་མཁན་ཡིན་དུས་ཨ་ནི་བཟོད་པ་ཟེར་གྱི་རེད་ཟེར་བ། མཆོག་སྦྱོར་བ་ཟེར་ན། དགེ་བ་བྱེད་བཅུག་མཁན་ཡིན་དུས་སྐབས་ལ་ཨ་ནི་བརྩོན་འགྲུས་ཟེར་གྱི་རེད་ཟེར་བ། ཡིད་འཛིན་ཟེར་ན། དེ་རེད། སེམས་བདག་པོ་རྒྱབ་མཁན་ཡིན་དུས་སྐབས་ལ་བསམ་གཏན་ཟེར་གྱི་རེད་ཟེར་བ། དོན་དམ་ཤེས་པའི་ཕྱིར་ཏེ། གནས་ལུགས་ཧ་གོ་མཁན་ཡིན་དུས་སྐབས་ལ་ཤེས་རབ་ཟེར་གྱི་རེད། ཨ་ནི་སྒྲ་བཤད་འདི་འདྲ་བཤད་འདུག་ཟེར་བ་རེད། ཞེས་གསུངས་པས། ད་དེ་སྒྲ་དེ་འདིར་སྒྲ་ཟེར་དུས་སྒྲ་དོན་སྒྲ་བཤད་ཟེར་དུས་ལེགས་སྦྱར་གྱི་སྒྲ་དེ་གི་དོན་དག་བཤད་དགོས་རེད། ཨ་ནི་ལེགས་སྦྱར་ལ་དཔེར་ན་ང་ཚོ་ད་ནི་སྦྱིན་པ་ལ་དཱན་ཟེར་འདྲ་བོ། དེ་ནས་ཚུལ་ཁྲིམས་ལ་ཤཱིལ་ཟེར་འདྲ་བོ། དེ་ནས་བཟོད་པ་ལ་ཤཱནྟི་ཟེར་འདྲ་བོ། ཨ་ནི་ད་ནི་བརྩོན་འགྲུས་ལ་བི་རི་ཡ་ཟེར་འདྲ་བོ། ཨ་ནི་ད་ལྟ་དེ་བསམ་གཏན་ལ་དྷྱཱན་ཟེར་འདྲ་བོ། ཤེས་རབ་ལ་པྲཛྙཱ་ཟེར་བ་འདྲ་བོ་ཡོད་རེད་བ། དེ་ཚོ་གི་དོན་དག་བཤད་ཀྱི་ཡོད་རེད། བྱས་ཙང་ད་དང་པོ་སྦྱིན་པ་རེད། སྦྱིན་པ་ལ་དཱན་ཟེར་ན། བོད་སྐད་སྦྱིན་པ་ལ་ལེགས་སྦྱར་གྱི་སྐད་དུ་དཱན་ཟེར་དགོས་རེད་ཟེར་དགོས་རེད། ད་འདི་ལ་ཡི་གེ་ཁ་བྲལ་ནས་ཚིག་གཞན་དག་བསྣན་བཞག་པ་ཡིན་ན་ཨ་ནི་དོན་དག་དེ་བསྟན་གྱི་རེད་ཟེར་དགོས་རེད། དོན་དག་ག་རེ། དང་པོ། དཱན་ཟེར་གྱི་ད་དེ་ལ་ཡི་གེ་བསྣན་བཞག་པ་གསར་པ་དཱ་རི་ཏྲ་ཆགས་འགྲོ་གི་རེད། དཱ་རི་ཏྲ། དཱ་རི་ཏྲ་ཟེར་ན་ཕོངས་པ་དབུལ་པོ་ཟེར་དགོས་རེད། དབུལ་པོ་ཟེར་དགོས་རེད། ན་དེ་ལ་དེ་ནས་ཡི་གེ་གཞན་དག་ནས་དུ་ན་ཟེར་དགོས་རེད། ན་ཟེར་ན་སེལ་བ་མེད་པར་བཟོ་བ། བྱས་ན་དོན་དག་སྡོམ་འགྲོ་དུས་ཕོངས་པ་སེལ་བ་ཟེར་ན་དབུལ་བ། དབུལ་བ། སྤྲང་པོ། སྤྲང་པོའི་དཀའ་ངལ་དེ་མེད་པར་བཟོས་བཞག་པ་རེད། དེ་ནི་ཕྱུག་པོ་བཟོས་བཞག་པ་རེད། བྱས་ཙང་དེ་ཡིན་དུས། བོད་སྐད་སྦྱིན་པ་ལ་ལེགས་སྦྱར་དུ་དཱན་ཟེར་དགོས་རེད་ཟེར་བ་རེད། ད་འདི་ལ་ཡི་གེ་ཁ་བྲལ་ནས་ཚིག་གཞན་དག་བསྣན་བཞག་པ་ཡིན་ན། དང་པོ། དཱན་གྱི་ད་དེ། དཱ་རི་ཏྲ། ཕོངས་པ་དབུལ་པོ་སྤྲང་པོ་ཟེར་བའི་དོན་དག་རེད་ཟེར་བ་རེད། ན་ལ་ཡི་གེ་གཞན་དག་བསྣན་དུས་ན་ཟེར་བ་རེད། ན་ཟེར་ན་སེལ་བ་མེད་པར་བཟོ་བ་ཟེར་བའི་དོན་དག་རེད། ད་ཁོ་གཉིས་སྡོམ་བཞིན་དུ་ཕོངས་པ་སེལ་བ། དབུལ་བ་དོར་བ། དབུལ་བ་སེལ་བ། དབུལ་བ་མེད་པར་བཟོ་བ། སྤྲང་པོ་མེད་པར་བཟོ་བ། སྤྲང་པོ་མེད་པར་བཟོ་བ་མདོར་ན་ཕྱུག་པོ་བཟོ་མཁན་ཟེར་བ་རེད། ཨ་ནི་ཕྱུག་པོ་བཟོ་མཁན་དེ་སྦྱིན་པའི་ཕ་རོལ་ཏུ་ཕྱིན་པའི་སྒྲ་བཤད་རེད་ཟེར་བ་རེད། སྦྱིན་པའི་ཕར་ཕྱིན་གྱིས་ཕྱུག་པོ་བཟོ་གི་ཡོད་རེད། སྦྱིན་པ་བཏང་དུས་གང་ལ་སྤྲང་པོ་དེ་ཕྱུག་པོ་བཟོ་གི་ཡོད་རེད། སྦྱིན་པ་བཏང་ཚར་དུས་སྦྱིན་པ་བཏང་མཁན་ཁོ་རང་ཕྱུག་པོ་བཟོ་གི་ཡོད་རེད་ཟེར་བ་རེད། འོ་དེ་འདྲའི་ཕོངས་པ་སེལ་བ། དབུལ་བ་དོར་བར་བྱེད་པ། ཕྱུག་པོ་བཟོ་མཁན་ཡིན་དུས་གང་ལ་སྦྱིན་པ་ཟེར་བ་རེད། ད་བོད་སྐད་ཚུལ་ཁྲིམས་ལ་སཾསྐྲྀཏ་སྐད་ལ་ཤཱིལ་ཟེར་བ་རེད་ཟེར། ཤཱིལ། ད་འདི་ལ་ཡང་ཡི་གེ་ཁ་བྲལ་ནས་ཚིག་གཞན་དག་བསྣན་བཞག་པ་ཡིན་ན་འདི་འདྲ་ཆགས་འགྲོ་གི་རེད་ཟེར། ཤཱིལ་ཟེར་དེ་ཤིད་ཆགས་འགྲོ་གི་རེད། ཤིད་ཟེར་དུས་ད་དེ་རེད། བསིལ་པོ་གྲང་མོ་འདྲ་བོ་རེད། ཤིད་ཟེར་དེ་ད་འདི་དོན་དག་ལ་བསིལ་བ་ཟེར་དེ་གོ་བ་འདྲ་བོ་དེ། དཔེར་ན་དེ་རུ་ཚ་བ་གི་དཀའ་ངལ་མེད་དུས་ཨ་ནི་བསིལ་པོ་ཡོང་གི་ཡོད་རེད། ཚ་བའི་དཀའ་ངལ། འགྱོད་པ་ཚ་བ་འདྲ་བོ་དེ་མེད་ན་ཨ་ནི་བསིལ་བའི་ཚོར་བ་ཅིག་མྱོང་གི་ཡོད་རེད། དེ་ལ་ཤིད། ད་ཤིད་ཟེར་ན་བསིལ་བ་ཟེར་གི་རེད། བསིལ་བ། ལབྡྷ་ཟེར་ན་ཐོབ་པ། མདོར་ན་སྡོམ་བཤད་དུས་དེ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ནས་སྡོམ་བཤད་ན་ད་བསིལ་བ་ཟེར་ན་བདེ་བ་རེད། དེ་ལབྡྷ་ཟེར་ན་དེ་ནས་ཐོབ་པ་རེད། ད་སྡོམ་ན་ག་རེ་བསིལ་བ་ཐོབ་པ་ཆགས་འགྲོ་གི་རེད། བསིལ་བ་ཐོབ་པ་ཟེར་ག་འདྲ་ཆགས་ཀྱི་རེད་ཟེར་ན། དེ་ནས་ད་འདི་གནས་སྐབས། ཚེ་འདི། ཚེ་ཕྱི་མ། དེ་ནས་མཐར་ཐུག་གསུམ་བཤད་ཀྱི་འདུག་འདི་སྐབས་ལ། ཚེ་འདི་ལ་ག་འདྲ་བྱེད་ཀྱི་རེད་ཟེར་ན། མི་དགེ་བ་མ་བྱས་པ་ཡིན་ན། འགྱོད་པའི་ཚ་བ་དེ་མེད་པ་དེ་ནི་སེམས་བདེ་བའི་ཚོར་བ་དེ་ཐོབ་ཀྱི་རེད་ཟེར་བ་རེད། དེ་ཡང་ཚུལ་ཁྲིམས་ཀྱི་འགྲེལ་བཤད་རེད། ཚེ་འདི་ལ་བསམ་བློ་ན། འགྱོད་པའི་ལས་ཀ་སྡུག་ཅག་བྱས་པའི་འགྱོད་པ་དེ་ཚ་བ་འདྲ་བོ་རེད། ཚེ་འདི་ལ་ལས་ཀ་སྡུག་ཅག་བྱས་པའི་ཚ་བ་འདྲ་བོ་དེ་མེད་པ། ཨ་ནི་བློ་བདེ་བའི་ཚོར་བ་ཅིག་མྱོང་གི་ཡོད་པ་ཡིན་དུས། ཨ་ནི་བསིལ་བ་ཐོབ། བདེ་བ་ཐོབ་ཟེར་དགོས་རེད། བདེ་བ་ཐོབ་བཅུག་མཁན་ནི་ཞེས་པའི་དོན་དག་རེད། སྐྱེ་བ་ཕྱི་མ་ལ་ཆ་བཞག་པ་ཡིན་ན། ངན་སོང་གི་སྡུག་བསྔལ་ཚ་བ་འདྲ་བོ་དེ་མྱོང་མ་དགོས་པ། ལྷ་དང་མིའི་གོ་འཕང་གི་བདེ་བ་དེ་ཐོབ་བཅུག་མཁན་ཡིན་དུས་སྐབས་ལ་ཡང་བསིལ་བ་ཐོབ་ཟེར་གྱི་རེད་ཟེར་བ་རེད། མཐར་ཐུག་མྱ་ངན་ལས་འདས་པའི་བསིལ་བ་ཐོབ་ཟེར་ན་མཐར་ཐུག་མཐར་ཐུག་རེད། དེ་ནི་འཁོར་བ་ཚ་གདུང་དང་འདྲ་བོ་དེ། ད་ལྟ་ཚེ་ཕྱི་མ་ལ་འདི་ཕྱིན་སོང་ན། ད་འདི་བསིལ་བ་ཐོབ་ཟེར་ཏེ་བསིལ་བ་ཐོབ་ཟེར་ཏེ་འགྲེལ་བཤད། བསིལ་བ་ཐོབ་ཟེར་ན་བདེ་བ་ཐོབ་ཞེས་པའི་དོན་དག་རེད། བདེ་བ་ཐོབ། བདེ་བ་ཐོབ་ཟེར་ན་བདེ་བ་ཐོབ་བཅུག་མཁན། བདེ་བ་ཐོབ་བཅུག་མཁན་ཡིན་དུས་སྐབས་ལ་ཚུལ་ཁྲིམས་ཟེར་གྱི་འདུག་བ། ད་བདེ་བ་ཐོབ་སྟངས་འདྲ་གསུམ་ཡིན་དགོས་རེད་བ། ཚེ་འདི་ལ་བདེ་བ་ཐོབ་བཅུག་མཁན་ཚུལ་ཁྲིམས་ཡོད་རེད། སྐྱེ་བ་ཕྱི་མ་ལ་ཨ་ནི་ཚུལ་ཁྲིམས་ཀྱི་འབྲས་བུ་བདེ་བ་ཐོབ་ཀྱི་ཡོད་རེད། མཐར་ཐུག་ཚུལ་ཁྲིམས་ཀྱི་འབྲས་བུ་བདེ་བ་ཐོབ་ཀྱི་ཡོད་རེད། གསུམ་ཡོང་གི་འདུག་བ། དེ་ད་ལྟ་དེ་མྱ་ངན་ལས་འདས་པའི་བསིལ་བ་ཐོབ་ཟེར་དེ་མཐར་ཐུག་གི་ཆ་རེད། ཚེ་འདི་ལ་ལས་ཀ་སྡུག་ཅག་བྱས་པའི་འགྱོད་པ་ཚ་བ་དང་འདྲ་བ་དེ་མེད་པར། ཨ་ནི་ད་ལྟ་དེ་ལུས་སེམས་ལ་བདེ་བ་ཐོབ་བཅུག་མཁན་ཡིན། ལུས་སེམས་ལ་བདེ་བ་ཐོབ་བཅུག་མཁན་ཡིན་དུས་སྐབས་ལ་ཨ་ནི་བསིལ་བ་ཐོབ་ཚུལ་ཁྲིམས་ཟེར་གྱི་རེད་ཟེར་གྱི་རེད། ཨ་ནི་སྐྱེ་བ་ཕྱི་མ་ལ་ངན་སོང་གི་དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱི་སྡུག་བསྔལ་གྱི་ཚ་བ་འདྲ་བོ་དེ་མེད་པར་ལྷ་དང་མིའི་གོ་འཕང་གི་བདེ་བ་ཐོབ་བཅུག་མཁན་ཡིན་དུས་སྐབས་ལ་ཡང་བསིལ་བ་ཐོབ་ཚུལ་ཁྲིམས་ཟེར་གྱི་རེད་ཟེར་གྱི་རེད། མཐར་ཐུག་དེ་ནས་འཁོར་བའི་སྡུག་བསྔལ་ཚ་བ་དང་འདྲ་བ་དེ་མེད་པར། མྱ་ངན་ལས་འདས་པའི་བསིལ་བ་ཐོབ་སྟེ། ཐར་པའི་བདེ་བ་ཐོབ་བཅུག་མཁན་ཡིན་དུས་སྐབས་ལ་ཨ་ནི་བསིལ་བ་ཐོབ་ཟེར་གྱི་རེད་ཟེར་བ། བསིལ་བ་ཐོབ། བདེ་བ་ཐོབ། བདེ་བ་ཐོབ་བཅུག་མཁན་ཡིན་དུས་ཚུལ་ཁྲིམས་ཟེར་གྱི་རེད་ཟེར་བ་རེད། དེ་འདྲ་བྱས། ད་དེ་ནས་བཟོད་པ། བཟོད་པ་ལ། བོད་སྐད་བཟོད་པ་ལ་ལེགས་སྦྱར་གྱི་ཤཱནྟི་ཟེར་གྱི་རེད་ཟེར། ཤཱནྟི། ད་འདི་ལ་ཡི་གེ་ཁ་བྲལ་ཚིག་གཞན་བསྣན་བཤད་པ་ཡིན་ན། དེ་ནས་ད་ཤཱནྟི་ཞེས་ཤ་དེ་ཚིག་གཞན་བསྣན་བཤད་པ་ཡིན་ན་ཤོབ་ཆགས་འགྲོ་གི་རེད་ཟེར། ཤོབ། ཤོབ་ཟེར་ཏེ། ཤོབ་ཟེར་ན་འཁྲུག་པ་ཁོང་ཁྲོ་ཟེར་གྱི་རེད། འཁྲུག་པ་ཟེར་ཁོང་ཁྲོ་རེད། ད་ཤཱནྟི་གི་ཏི་དེ་ཡི་གེ་བསྣན་བཤད་པ་ནི་ཤཱནྟི་ཆགས་འགྲོ་གི་རེད་ཟེར། ཤཱནྟི། ཤཱནྟི་ཟེར་ན་ཞི་བ་ཟད་པ། ད་འདི་དོན་དག་ག་རེ་ཟེར་ན་སེམས་འཁྲུག་པ་ཞི་བ་ཟེར་ན་སེམས་ཀྱི་ཁོང་ཁྲོ་དེ་ཟད། དེ་ནས་སེམས་ཀྱི་ཁོང་ཁྲོ་དེ་འཇམ་བཅུག་མཁན་ཡིན་དུས་གང་ལ་བཟོད་པ་ཟེར་གྱི་རེད་ཟེར་བ། སེམས་འཁྲུག་པ་ཞི་བ། སེམས་ཀྱི་ཁོང་ཁྲོ་འཇམ་བཅུག་མཁན། སེམས་ཀྱི་ཁོང་ཁྲོ་ཟད་བཅུག་མཁན་ཡིན་དུས་སྐབས་ལ་བཟོད་པ་ཟེར་གྱི་རེད་ཟེར་བ་རེད། དེ་ནས་བརྩོན་འགྲུས། བོད་སྐད་བརྩོན་འགྲུས་ལ་ལེགས་སྦྱར་སྐད་ལ་བི་རི་ཡ་ཟེར་གྱི་རེད་ཟེར། ད་འདི་ལ་ཡང་ཡི་གེ་ཁ་བྲལ་ནས་ཡི་གེ་གཞན་ཚིག་གཞན་བསྣན་བཞག་པ་ཡིན་ན་བི་དེ་ཡི་གེ་གཞན་དག་བསྣན་འགྲོ་དུས་ཝར་ཆགས་འགྲོ་རེད། ཝར། ཝར་ཟེར་ན་ཕྱོགས་ཟེར་གྱི་རེད། ད་འདི་གོ་ཡ་དེ་དགེ་བ་ལ་གོ། ཕྱོགས་དེ་དགེ་བ་ལ་གོ་དགོས་རེད་ཟེར་བ་རེད། དཔེར་ན་ཅཀྲ་སམ་ཝར་ཟེར་སྦྱོར་བ། ཅཀྲ་སམ་ཝར་ཟེར་ན་ཅཀྲ་ཟེར་ན་འཁོར་ལོ། དེ་ནས་སམ་ཟེར་ན་དེ་ནས་ཕྱོགས། དེ་ནས་ཝར་ཟེར་ན་བདེ་བ་རེད་བ། ཅཀྲ་སམ་ཝར་ཟེར་གྱི་འདུག་བ། ད་ལྟ་འདི་ཝར་ཟེར་ཏེ་ཕྱོགས་ལ་གོ་ན་འགྲིག་གི་རེད། དེ་ནང་བཞིན་འདི་ཝར་ཟེར་ཏེ་ཕྱོགས། ད་འདི་གོ་ཡ་དེ་སྐབས་དུ་དགེ་བ་རེད། ད་ཡནྟ་ཟེར་ཏེ་ད་ནི་འདི་བི་རི་ཡ་གི་ཡ་དེ་ལ་གཞན་དག་ནི་ཡནྟ་ཟེར་ན་སྦྱོར་བ། བསྡོམས་ན་དེ་ནས་ཕྱོགས་དགེ་བ་ལ། ད་འདི་དགེ་བ་ཕྱོགས་འགྲེལ་བ་རྒྱག་དུས་ཕྱོགས་དགེ་བ་ལ་སྦྱོར་བས་འགྲེལ་བ་རྒྱག་པ་རེད། ག་རེ་ཟེར་ན་ཕྱོགས་ཞེས་པའི་དོན་དག་དེ་དགེ་བ་རེད། ཕྱོགས་དགེ་བ་ལ་སྦྱོར་བའི་དོན་དག་དེ་དགེ་བ་བྱེད་བཅུག་མཁན་ཡིན་པས་ན་བརྩོན་འགྲུས་ཟེར་གྱི་རེད་ཟེར་བ་རེད། འདིའི་སྐབས་ལ་དགེ་བ་ཕྱོགས་ཟེར་འགྲེལ་བཤད་མ་བརྒྱབ་པ་བྱས་ནས་ཕྱོགས་དགེ་བ་ལ་སྦྱོར་བས་ཏེ་དགེ་བ་བྱེད་བཅུག་མཁན་ཡིན་པས་ན་བརྩོན་འགྲུས་ཟེར་གྱི་རེད་ཟེར་བ། ཕྱོགས་ཞེས་པའི་དོན་དག་དེ་དགེ་བ་རེད། ད་དགེ་བ་ལ་སྦྱོར་བ་ཟེར་ན་དགེ་བ་བྱེད་བཅུག་མཁན་རེད། དགེ་བ་བྱེད་བཅུག་མཁན་ཡིན་དུས་གང་བརྩོན་འགྲུས་ཟེར་གྱི་རེད་ཟེར་བ་རེད། ཨ་ནི་བོད་སྐད་བསམ་གཏན་ལ་ ལེགས་སྦྱར་སྐད་དུ་དྷྱཱན་ཟེར་གྱི་རེད་ཟེར། དྷྱཱན་དེ་ཡང་ཡི་གེ་ཁ་ཕྲལ་ནས་ཚིག་གཞན་བསྣན་བཞག་པ་ཡིན་ན། དྷྱཱན་གྱི་ད་དེ་དྷ་ར་ཆགས་འགྲོ། དྷ་ར། དྷ་ར་ཟེར་འཛིན་པ། དཔེར་ན་བཛྲ་དྷ་ར་ཟེར་གྱི་འདུག་རྡོ་རྗེ་འཆང་ཟེར། དེ་ནི་ལག་ན་རྡོ་རྗེ་ཡོད་པ་ཡིན་དུས་རྡོ་རྗེ་འཆང་ཟེར་བ་རེད། ད་འཛིན་པ་བྱེད། མན་ཟེར་དེ་ད་མན་ཟེར་ན། དྷྱཱན་གྱི་དེ་ནི་དྷྱཱན་ཟེར་བ་དེ་ལ་དེ་རེད་བ། ཁ་སོ་ན་དེ་ལ་ཡི་གེ་གཞན་དག་བསྣན་འགྲོ་དུས་མན་ཆགས་འགྲོ། མན་ཟེར་ན་ཡིད་ལ་ཟེར་གྱི་རེད་ཟེར། སེམས་ལ། དེ་སྡོམ་འགྲོ་དུས་ཡིད་འཛིན་པ། ཡིད་འཛིན་པ་ཟེར་དུས་སེམས་བདག་པོ་རྒྱབ་མཁན། སེམས་བདག་པོ་རྒྱབ་མཁན་ཡིན་དུས་ག་ལ་བསམ་གཏན་ཟེར་གྱི་རེད་ཟེར། བསམ་གཏན་གྱིས་སེམས་བདག་པོ་རྒྱབ་ཀྱི་ཡོད་རེད། ག་རེ་ཟེར་ན་ག་ས་ག་ལ་འཁྱམ་བཅུག་གི་ཡོད་མ་རེད། བྱས་ཙང་ཡིད་འཛིན་པས་སེམས་བདག་པོ་རྒྱབ་མཁན་ཡིན་པས་ན་ཨ་ནི་བསམ་གཏན་ཟེར་གྱི་རེད་ཟེར། ད་བོད་སྐད་ཤེས་རབ་ལ་ལེགས་སྦྱར་དུ་པྲཛྙཱ་ཟེར་གྱི་རེད་ཟེར། པྲཛྙཱ། པྲཛྙཱ་ཟེར་གྱི་རེད། འདི་ལ་འདི་ཚིག་ཁ་ཕྲལ་ནས་ཁ་ཕྲལ་ཚིག་གཞན་བསྣན་བཞག་པ་ཡིན་ན། དེ་ནི་པྲ་ཟེར་དེ་ཕར་ཕྲལ་འགྲོ་དུས་པྲ་མ་ཨརཐ་ཟེར་བསྣན་ན་དོན་དམ་པ་ཆགས་པ་རེད། གནས་ལུགས་སྟོང་པ་ཉིད་ཞེས་པའི་དོན་དག་རེད། ཛྙཱན་ཟེར་དུས་དེ་ལ་ཛྙཱན་ཟེར་དེ་ཤེས་པ་ཧ་གོ་བའི་དོན་དག་རེད། མདོར་ན་སྡོམ་འགྲོ་དུས་དོན་དམ་ཤེས་པ། དོན་དམ་ཤེས་པ་ཟེར་ན་ཆོས་ཀྱི་གནས་ལུགས་ཧ་གོ་མཁན་ཡིན་པས་ན་ཤེས་རབ་ཞེས་བྱ་བ་ཡིན་ནོ་ཟེར་བ་རེད། འོ་ད་འདི་གི་ཨ་ནི་སྒྲ་བཤད་བཤད་པ་རེད། ད་འདི་བར་དུ་ཕར་ཕྱིན་དྲུག་རྫོགས་པ་རེད། རང་དོན་དུ་ཕར་ཕྱིན་དྲུག་གི་ཉམས་ལེན་ཟེར་ཏེ། ཨ་ནི་གོང་དུ་བཤད་པ་དེ་ལྟར། གོང་དུ་བཤད་པ་དེ་དག་གིས། དེ་ནས་རང་གི་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པ་སྟེ། རང་གི་དམིགས་ཡུལ་མཐར་ཐུག་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་རྒྱུ་ཡོད་ན་མེད་ན། དེ་ནས་ཕར་ཚུར་ཕྱིན་པ་དྲུག་གི་སྤྱོད་པའམ་ཉམས་ལེན་ཐམས་ཅད་བཤད་ཚར་ཟེར་བ་རེད། ཡང་ན་རང་གིས་མར་ཁྱེར་བ་ནས་རང་གིས་མར་ཁྱེར་ན་དྲག་ས་རེད། དེ་ལྟར་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པའི། དེ་ནས་རང་གི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་ཟེར། ག་རེ་ཟེར། རང་གིས་རང་དོན་དུ་ཉམས་སུ་བླང་བར་བྱ་བ་ཕར་ཕྱིན་དྲུག་གི་སྤྱོད་པ། གཞན་དོན་དུ་ཉམས་སུ་བླང་བར་བྱ་བསྡུ་བའི་དངོས་པོ་བཞི་གི་སྤྱོད་པ་ཟེར་ཡོད་རེད་བ། དེ་ལྟར་བྱེད་དང་ཨ་ནི་དེ་རེད། དེ་ནས་དེ་རེད། ག་ས། སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱ་བ་ལ་ཟེར་ན། རང་གི་བ་གོང་དུ་བཤད་པ་དེ་ལྟར་སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པ་སྟེ། དམིགས་ཡུལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་བ་ལ། ཨ་ནི་བྱང་ཆུབ་སེམས་དཔའི་ཉམས་ལེན་རིགས་གཉིས་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། གཉིས་ག་གི་རེད་ཟེར་ན། རང་གི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་སྟེ། རང་དོན་དུ་ཉམས་སུ་བླང་བར་བྱེད་པ་ཕར་ཕྱིན་དྲུག་གི་ཨ་ནི་ཉམས་ལེན་དེ་བྱེད་དགོས་ཀྱི་ཡོད་རེད། འདི་ཚོ་ཚང་མ་ད་བཤད་ཚར་བ་ཡིན་ཟེར་བ་རེད། བྱས་ཙང་རང་གི་དེ་འོག་ལ་བཤད་ནས་བཤད་མ་གཏོགས། རྫོགས་པའི་སངས་རྒྱས་གོ་འཕང་ཐོབ་ཡ་དེ་རང་དོན་མ་རེད། གཞན་དོན་དུ་ཐོབ་ཀྱི་ཡོད་རེད། དེ་རང་ཟེར་བའི་ཚིག་དེ་ཕ་རོལ་ཏུ་ཕྱིན་པ་དྲུག་ལ་སྦྱར་ན་འགྲིག་གི་ཡོད་རེད། ད་ཡིན་དུས་གོང་དུ་བཤད་པ་དེ་ལྟར། སངས་རྒྱས་ཀྱི་ཆོས་ཡོངས་སུ་རྫོགས་པར་བྱེད་པའི་སྟེ། དམིགས་ཡུལ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་ཆེད་དུ། བྱང་ཆུབ་སེམས་དཔའ་གི་ཉམས་ལེན་གཉིས་བྱེད་དགོས་ཀྱི་ཡོད་རེད། ཨ་ནི། རང་གི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་སྟེ། དེ་ནི་རང་དོན་དུ་ཉམས་སུ་བླང་བར་བྱ་བ་ཕར་ཕྱིན་དྲུག་གི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། གཞན་དོན་དུ་བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བྱེད་དགོས་ཀྱི་ཡོད་རེད་ཟེར། དེ་འདྲའི་གཉིས་ཡོད་པའི་ནང་ནས། ཨ་ནི་རང་གི་ཕ་རོལ་ཏུ་ཕྱིན་པ་དྲུག་གི་སྤྱོད་པ་བཤད་དེ། ཨ་ནི་རང་དོན་དུ་ཉམས་སུ་ལེན་པར་བྱ་བའི་ཕར་ཕྱིན་དྲུག་གི་སྤྱོད་པ་ཆ་ཚང་ཉམས་ལེན་ཆ་ཚང་བཤད་ཚར་བ་ཡིན་ཟེར་བ་རེད། ད་བཤད་ནས་ས་བཅད་གཉིས་པ་འདི་ལྷག་འགྲོ་བ་རེད། གཞན་དོན་དུ་བསྡུ་བའི་དངོས་པོ་བཞི་ཟེར་ཏེ། འདི་ལ་ལྔ་པ་ཡོང་དགོས་རྒྱུ་མཚན་དེ། རྩ་བའི་དངོས་བསྟན་ལྟར་བྱས་པ་ན་དོན་ཚན་ལྔ་པ་རེད། ནང་གསེས་ཀྱི་ས་བཅད་བྱས་པ་ན་ས་བཅད་བཞི་པའི་ཁ་པ་དེ་རེད། ས་བཅད་བཞི་པ་དེ་ལ་སྦྱིན་ལ་སོགས་པ་སྒྲུབ་པ་དང་ཟེར་ཏེ། དེ་ས་བཅད་བཞི་པ། རྩ་བའི་ས་བཅད་བཞི་པ་རེད། འདི་ལ་ནང་གསེས་ཀ་རང་དོན་དུ་ཉམས་སུ་བླང་བ་ཕར་ཕྱིན་དྲུག་གི་ཉམས་ལེན། གཞན་དོན་དུ་ཉམས་སུ་བླང་བ་བསྡུ་བའི་དངོས་པོ་བཞིའི་ཉམས་ལེན་ཟེར་ནས་ཁ་པའི་སྡེ་ཚན་དེ་རེད། བྱས་ཙང་འདི་ལྔ་པ་སླེབས་དགོས་རྒྱུ་མཚན་དེ་རྩ་བའི་དངོས་བསྟན་དེ་རང་རེད། དཔེར་ན་འདིར་བ། རིགས་དང་ཆོས་ལ་མོས་པ་དང་། རིགས་དང་པོར་ཆོས་ལ་མོས་པ་གཉིས་པ། དེ་བཞིན་དུ་སེམས་བསྐྱེད་དང་གསུམ་པ། སྦྱིན་ལ་སོགས་པ་སྒྲུབ་པ་དང་བཞི་པ། སེམས་ཅན་རྣམས་ཡོངས་སྨིན་བྱེད་དང་ལྔ་པ། སྐྱོན་མེད་པ་ལ་འཇུག་ཉིད་དང་དྲུག་པ། ཞིང་ནི་ཡོངས་སུ་རྫོགས་དག་པ་དང་བདུན་པ། མི་གནས་མྱ་ངན་འདས་པ་དང་བརྒྱད་པ། བྱང་ཆུབ་མཆོག་དང་དགུ་པ། དོན་སྟོན་པ་དེ་བཅུ་པ་རེད་བ། འདི་རྩ་བའི་དངོས་བསྟན་གྱི་བརྗོད་བྱ་ལྔ་པ་དེ་རེད། ཨ་ནི་རྩ་བའི་དངོས་བསྟན་གྱི་བརྗོད་བྱ་ལྔ་པ་ཡིན་མཁན། རྩ་བའི་ས་བཅད་ཀྱིས་བྱས་པ་ཡིན་ན་ནི་ས་བཅད་བཞི་པའི་ཁོངས་གཏོགས་ཁ་པའི་སྡེ་ཚན་དུ་གཏོགས་པ། ཨ་ནི་གཞན་དོན་དུ་ཉམས་སུ་བླང་བར་བྱ་བསྡུ་བའི་དངོས་པོ་བཞི་ཟེར་མཁན་དེ་རེད། འདི་བཤད་པ་ལ་ཟེར་བ་རེད། བྱས་ཙང་ སེམས་ཅན་མདོ་སྡེ་རྒྱན་རྩ་བ་ནང་ལ་སེམས་ཅན་རྣམ་ཡོངས་སྨིན་བྱེད་དང་། སེམས་ཅན་རྣམ་ཡོངས་སྨིན་བྱེད་དང་ཞེས་པའི་དོན་དག་དེ། བསྡུ་བའི་དངོས་པོ་བཞི་སྤྱོད་པ་སྟེ། གཞན་དོན་དུ་ཉམས་སུ་བླང་བར་བྱེད་པ་བསྡུ་བའི་དངོས་པོ་བཞིའི་ཉམས་ལེན་འདི་བཤད་ཀྱི་ཡོད་རེད། འདི་ཤེས་པར་བྱ་བ་ལ་རྩ་བའི་ས་བཅད་གསུམ། མཚན་ཉིད། བསྡུ་བའི་དངོས་པོ་བཞིའི་མཚན་ཉིད། ཨ་ནི་བསྡུ་བའི་དངོས་པོ་བཞི་གི་རབ་དབྱེ་ཟེར་དབྱེ་བ། ཨ་ནི་གྲངས་ངེས་ཟེར་དུས་གང་བསྡུ་བའི་དངོས་པོ་བཞིའི་གྲངས་ངེས་པའི་གྲངས་ངེས་བཤད་པ་གསུམ་ཡོད་པའི་ནང་ནས་དང་པོ། ཨ་ནི་བསྡུ་བའི་དངོས་པོ་བཞིའི་མཚན་ཉིད་རེད། སེམས་ཅན་ད་འདི་ལ་དོན་དག་གསུམ་དགོས་ཀྱི་འདུག་སེམས་ཅན་སྨིན་པར་བྱེད་པའི་དོན་དུ་ཟེར་གཅིག་ཐབས་མཁས་པས་ཟེར་གཉིས། འཁོར་ཡོངས་སུ་བསྐྱང་བ་གསུམ། སེམས་ཅན་སྨིན་པར་བྱེད་པའི་དོན་དུ་སྟེ། སེམས་ཅན་གཞན་དག་དེ་ཚོ་ལ། དེ་ནས་འཕགས་པའི་ཡེ་ཤེས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཆེད་དུ་ཟེར་བ་རེད། དེ་ནས་ཐབས་མཁས་པས་ཏེ་རོགས་པ་བྱེད་སྟངས་མཁས་པ་ཞེ་པོ་ཅིག་སྒོ་ནས་ཨ་ནི་རོགས་པ་བྱེད། རོགས་པ་བྱས་ནས་འཁོར་ཡོངས་སུ་སྐྱོང་བ། དེ་ནས་རང་དང་འབྲེལ་བ་ཆགས། དེ་ནས་ཆོས་ཀྱི་ཐོག་ནས་བསྐྱངས་པ་བསྐྱངས་པའི་ཉམས་ལེན་དེ་ལ་བསྡུ་བའི་དངོས་པོ་བཞི་ཟེར་གྱི་རེད། བསྡུ་བའི་དངོས་པོ་ཟེར་གྱི་རེད་ཟེར་བ་རེད། ཨ་ནི་སེམས་ཅན་སྨིན་པར་བྱ་བའི་དོན་དུ་ཟེར། མཚམས་གཅིག་བྱས། ཐབས་མཁས་པས་ཟེར་ནས་མཚམས་གཅིག་བྱས། འཁོར་ཡོངས་སུ་བསྐྱང་བའོ་ཟེར་མཚམས་གཅིག་གཉིས་མཚམས་གསུམ་བཅད་ནས། ད་སེམས་ཅན་སྨིན་པར་བྱ་བའི་དོན་དུ་ཟེར་ན། རོགས་པ་བྱེད་ས་སེམས་ཅན་གཞན་དག་དེ་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཆེད་དུ། ཐབས་མཁས་པས་རོགས་པ་བྱེད་སྟངས་མཁས་པ་ཞེ་པོ་ཅིག་དགོས་ཀྱི་རེད་ཟེར། ཨ་ནི་རོགས་པ་བྱེད་སྟངས་མཁས་པ་ཞེ་པོ་ཅིག་གི་ཐོག་ནས་རོགས་པ་བྱས་ནས་འཁོར་ཡོངས་སུ་བསྐྱང་བ། དེ་ནི་རང་དང་འབྲེལ་བ་ཆེན་པོ་བཟོས་ནས། དེ་ནས་ཆོས་ཀྱིས་བསྐྱངས་པའི་ཆོས་ཀྱི་ཐོག་ནས་བསྐྱངས་པའི་ཉམས་ལེན་དེ་ལ་བསྡུ་བའི་དངོས་པོ་ཟེར་གྱི་རེད་ཟེར་བ་རེད། བསྡུ་བ་ཟེར་ན་ཚུར་བསྡུས་པ་རེད། བསྡུ་བའི་དངོས་པོ་ཟེར་ན། དངོས་པོ་ཟེར་ན་ད་དེ་ག་ནས་ཚུར་བསྡུ་བ་ཟེར་ན་འཁོར་དུ་བསྡུ་བ་རེད། ད་ཚུར་རང་དང་འབྲེལ་བ་ཆགས་ནས་རང་དང་འབྲེལ་བ་བཟོས་ནས་ཨ་ནི་ཆོས་ཀྱི་ཐོག་ནས་བསྐྱང་གི་ཡོད་རེད། རང་དང་འབྲེལ་བ་བཟོས་ནས་ད་དེ་འདིར་བ་ཁ་དམིགས་ཡུལ་གཙོ་བོ་འདྲ་བོ་དེ་སེམས་ཅན་གཞན་དག་དེ་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཆེད་དུ་རེད། དམིགས་ཡུལ་གཙོ་བོ་དེ་ད་ནི། བསྡུ་བ་ཟེར་དུས་རང་དང་འབྲེལ་བ་བཟོས་ནས། རང་དང་འབྲེལ་བ་བཟོ་དགོས་དམིགས་ཡུལ་གཙོ་བོ་གཙོ་བོ་འདྲ་བོ་དེ་སེམས་ཅན་གཞན་དག་དེ་གི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཆེད་དུ་རེད། འདིའི་ཆེད་དུ་ཨ་ནི་རོགས་པ་བྱེད་སྟངས་མཁས་པ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་རོགས་པ་བྱེད་སྟངས་མཁས་པ་བྱས་འགྲོ་དུས། ཨ་ནི་སེམས་ཅན་གཞན་དག་དེ་རང་དང་འབྲེལ་བ་ཆགས་ནས་ཨ་ནི་རང་གི་ཆོས་ཀྱིས་བསྐྱང་གི་ཡོད་རེད། བྱས་ཙང་སེམས་ཅན་སྨིན་པར་བྱེད་པའི་དོན་དུ་ཟེར་ན་དམིགས་ཡུལ་རེད། ཐབས་མཁས་པས་ཟེར་ན་རོགས་པ་བྱེད་སྟངས་ཤེས་དགོས་རེད། འཁོར་ཡོངས་སུ་བསྐྱང་བ་ཟེར་ན་དེ་ནི་འབྲེལ་བ་ཆགས་ནས་ཆོས་ཀྱི་བསྐྱང་སྟངས་སྐོར་ཤེས་དགོས་རེད། བྱས་ཙང་སེམས་ཅན་སྨིན་པར་བྱེད་པའི་དོན་དུ་སྟེ། དམིགས་ཡུལ་ངོ་མ་ཡོད་ན་མེད་ན་དེ། སེམས་ཅན་རོགས་པ་བྱེད་ས་སེམས་ཅན་གཞན་དེ་གི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཆེད་དུ། ཨ་ནི་རོགས་པ་བྱེད་དགོས་པ་རེད། རོགས་པ་དེ་ཡང་ཐབས་མཁས་པའི་རོགས་པ་བྱེད་སྟངས་ཞེ་པོ་ཅིག་མཁས་པ། རོགས་པ་བྱེད་སྟངས་མཁས་པ་ཞེ་པོ་ཅིག་གི་ཐོག་ནས་འཁོར་ཡོངས་སུ་བསྐྱང་བ་སྟེ། དེ་ནས་རོགས་པ་བྱས་ནས་འཁོར་ཡོངས་སུ་བསྐྱང་བ་སྟེ་རང་དང་འབྲེལ་བ་བཟོས་ནས་ཨ་ནི་ཁོ་ཆོས་ཀྱིས་བསྐྱང་དགོས་ཀྱི་རེད། ཆོས་ཀྱིས་བསྐྱང་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་འདྲའི་བསྐྱངས་པའི་ཉམས་ལེན་དེ་ལ་བསྡུ་བའི་དངོས་པོ་ཟེར་གྱི་ཡོད་རེད། ད་མདོར་ན་དེ་ནས་སེམས་ཅན་གཞན་གྱི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཆེད་དུ། རོགས་པ་བྱེད་སྟངས་མཁས་པ་ཞེ་པོ་ཅིག་ཐོག་ནས་རོགས་པ་བྱས་ནས་སེམས་ཅན་གཞན་དེ་རང་དང་འབྲེལ་བ་དཔེ་མི་སྲིད་ཡག་པོ་ཡོད་པ་ཅིག་བཟོས་ནས་ཨ་ནི་རྟག་ཏུ་ཁོ་ཆོས་ཀྱིས་བསྐྱངས་བསྡད་པ་རེད། ཆོས་ཀྱིས་བསྐྱངས་བསྡད་པའི་ཉམས་ལེན་དེ་ལ་བསྡུ་བའི་དངོས་པོ་ཟེར་གྱི་རེད། ད་དེ་ལ་དབྱེ་ན་བཞི་ཡོད་རེད་ཟེར། དབྱེ་ན་བཞི། སྦྱིན་པ། སྙན་པར་སྨྲ་བ། དོན་བྱེད་པ། དོན་དང་སྦྱིན་པ་ཟེར་ན་ད། གོང་དུ་བཤད་ཟིན་ཕར་ཕྱིན་དྲུག་གི་སྦྱིན་པ་ད་རང་རེད། སྦྱིན་པ་གོང་དུ་བཤད་ཟིན་པའི་སྦྱིན་པ་དེ་རེད། ག་རེ་ཟེར་ན། སེམས་ཅན་གཞན་དག་དེ་གི་དམིགས་ཡུལ་སེམས་ཅན་གཞན་དག་དེ་གི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཆེད་དུ་རེད། འདི་བཟོ་ཡས་ཆེད་དུ་དང་པོར་ཁོ་ལ་ཆོས་ཅིག་བཤད་དགོས་ཀྱི་ཡོད་རེད། ཆོས་བཤད་པར་བྱ་བ་ལ་དེ་ནས་ཆོས་བཤད་སའི་གི་ཆོས་དེ་ནས་ཉན་མཁན་ཅིག་ཆོས་ཉན་མཁན་ཅིག་ཏུ་བཟོ་དགོས་ཀྱི་ཡོད་རེད། ཆོས་ཉན་མཁན་ཅིག་ཏུ་བཟོ་དགོས་པར་བྱ་བ་ལ་འབྲེལ་བ་དགོས་ཀྱི་ཡོད་རེད། ཨ་ནི་འབྲེལ་བ་དང་པོ་དེ་ཅ་ལག་སྤྲད་ནས་ཅ་ལག་ཅིག་ ཅ་ལག་ཅིག་སྤྲད། ཨ་ནི་དེ་ནས་ཁོ་སེམས་དགའ་བཅུག་དེ་ནས་ཁོ་ལ་སྐད་ཆ་སྙན་པོ་བཤད། དེ་ནས་འབྲེལ་བ་ཡག་པོ་ཆགས། དེ་ནས་འབྲེལ་བ་ཡག་པོ་ཆགས་འགྲོ་དུས་སྐད་ཆ་སྙན་པོ་སྙན་པོ་ནང་ནས་ཡག་ཤོས་ཨ་ནི་ཆོས་ཀྱི་སྐད་ཆ་སྙན་པོ་དེ་བཤད། དེ་ནས་ཁོ་ཉམས་ལེན་བྱེད་བཅུག་ཁོ་ལ་དེ་མིག་དཔེ་བསྟན་པའི་ཆེད་དུ་རང་གིས་ཀྱང་ཉམས་ལེན་བྱེད་པ་རེད། འོ་འདི་རེད། འབྲེལ་བ་བཟོ་རྩལ་འདྲ་པོ་དེ་དང་པོ། དེ་ཁོ་དགའ་དགོས་ཀྱི་རེད་བ། སྦྱིན་པ་ཟེར་དུས་དང་པོ་ཅ་ལག་ཅིག་ཕར་སྤྲད། དེ་ནས་ཅ་ལག་སྤྲད་འགྲོ་དུས་ཁོ་དགའ་འགྲོ་གི་ཡོད། དགའ་བའི་སྟེང་དུ་ཁོ་སེམས་དགའ་བའི་སྟེང་དུ། དེ་ནས་སྙན་པར་སྨྲ་བ། དེ་ནས་ཁོ་ལ་སྐད་ཆ་སྙན་པོ་བཤད་དགོས་རེད། སྐད་ཆ་སྙན་པོ་དེ་བཤད། ཁྱེད་རང་ག་པར་ཕེབས་ཀྱི་ཡིན་པ་ཟེར་རེད་ཅིག་ཁྱེད་རང་ག་དུས་སླེབས་ཡིན་པ། སྐུ་གཟུགས་བདེ་པོ་ཡིན་པས་ཟེར་སྐད་ཆ་སྙན་པོ་དེ་བཤད། དེ་བཤད་པའི་དང་མཉམ་དུ་ཨ་ནི། ཆོས་ཀྱི་སྐད་ཆ་སྙན་པོ་དེ་ཚོ་བཤད། དེ་ནས་ཁོ། ཆོས་ཀྱི་སྐད་ཆ་སྙན་པོ་དེ་ཚོ་ཁོ་གོ་འགྲོ་དུས། དེ་ནས་ཁོ་སེམས་ལ་དགའ་རབ་འགྱུར་བ་ཐེབས་བཅུག་གི་ན། དེ་ནས་གཞི་ནས་ཉམས་ལེན་བྱེད་བཅུག་དེ་དོན་སྤྱོད་པ་ཟེར་རེད། དེ་ནས་ཁོ་ཉམས་ལེན་བྱེད་ཀྱི་ཆེད་དུ། ཁོ་ལ་མིག་དཔེ་སྟོན་ཡའི་ཆེད་དུ་རང་གིས་ཀྱང་ཉམས་ལེན་ཡག་པོ་བྱེད་པ། དེ་འདྲའི་བཞི་དེ་ལ་བསྡུ་བའི་དངོས་པོ་བཞི་ཟེར་གྱི་རེད་ཟེར་བ་རེད། བྱས་ཙང་སྦྱིན་པ། ད་སྦྱིན་པ་བཏང་། སྙན་པར་སྨྲ་བ་ཟེར་ན་སྐད་ཆ་སྙན་པོ་བཤད་པ་རེད། སྐད་ཆ་སྙན་པོ་འདི་ཆོས་གཅིག་པོ་བཤད་པ་མ་རེད་གསུངས་འདུག་ད་འདྲ་དེ་སྐད་ཆ་སྙན་པོ་བཤད་པ་རེད། ཨ་ནི་འདི་ན་ནི་ཡོད་ན་མེད་ན་དེ་གཙོ་བོ་འདྲ་པོ་དེ་ད་ཆོས་ཀྱི་སྐད་ཆ་བཤད་དགོས་རེད། དེ་ཆོས་ཀྱི་སྐད་ཆ་དེའང་སྙན་པོ་བཤད། མ་ནོར་བ་བཤད། ཁོའི་བློ་ལ་འགྲོ་པོ་བཤད་དགོས་རེད། ཁོ་ག་རེ་ཟེར་ཉན་མཁན་དེ་ཐེག་དམན་གྱི་གང་ཟག་ཡིན་ན་ནི་ཐེག་པ་ཆེན་པོའི་ཆོས་བཤད་ཀྱི་ཡོད་མ་རེད། ཁོ་རང་གི་བློ་ལ་བབས་པའི་ཆོས་ཐེག་དམན་གྱི་ཆོས་བཤད། ཨ་ནི་དེ་བཤད་སྟངས་དེ་སྙན་པོ་བཤད་བྱེད་དགོས་རེད་ཟེར། སྙན་པར་སྨྲ་བ། དེ་ནས་དོན་སྤྱོད་པ་ཟེར་ན་ཁོ་ཉམས་ལེན་བྱེད་བཅུག་དོན་མཐུན་པ་ཟེར་ན་ཨ་ནི་མིག་དཔེ་བསྟན་པའི་ཆེད་དུ་རང་གིས་ཀྱང་ཉམས་ལེན་བྱེད། དེ་བཞི་བྱེད་དགོས་ཀྱི་ཡོད་རེད་ཟེར། དེ་ནང་ནས་དང་པོ་ཨ་ནི་སྦྱིན་པ་ཟེར་དེ་རེད། དང་པོ་སྦྱིན་པ་ནི་ཆོས་བཤད་པའི་ཕྱིར་ཟང་ཟིང་གིས་བསྟན་པ་སྟེ། བསྟན་པ་ཟེར་དེ་ཡི་གེ་མ་དག་པ་རེད་ཟེར། བསྡུ་བ་བྲིས་དགོས་རེད། བའོ་ས་བཏགས་དེ་ཞུ་བསྡུ། ཨ་ནི་བ། བསྡུ་བ་སྟེ་ཟེར་རེད། ཆོས་བཤད་པའི་ཕྱིར་ཟང་ཟིང་གིས་བསྡུ་བ། བསྡུ་བ་སྟེ་ཟེར་དགོས་རེད། བསྟན་པ་ཟེར་དེ། བསྟན་པ་ཟེར་ཡི་གེ་མ་དག་པ་བྱས། བའོ་ས་བཏགས་ད་ཞུ་བསྡུ། ཨ་ནི་བ། ཆོས་བཤད་པའི་ཕྱིར་ཟང་ཟིང་གིས་བསྡུ་བ་སྟེ་ཟེར་བ་རེད། ད་དེ་དམིགས་ཡུལ་དེ་ཆོས་བཤད་དགོས་རེད་བ། དེ་ཆོས་བཤད་པའི་ཕྱིར། ད་དམིགས་ཡུལ་ཡོད་ན་མེད་ན་དེ་དམིགས་ཡུལ། མཐར་ཐུག་གི་དམིགས་ཡུལ་འདྲ་པོ་དེ། བསྡུ་བའི་དངོས་པོ་བཞི་གི་ཉམས་ལེན་བྱེད་དགོས་པའི་མཐར་ཐུག་གི་དམིགས་ཡུལ་འདྲ་པོ་དེ། ཁོ་གི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡའི་ཆེད་དུ་རེད། འདི་བཟོ་ཡའི་ཆེད་དུ་ཆོས་ཅིག་བཤད་དགོས་ཀྱི་ཡོད་རེད། ཆོས་བཤད་དགོས། ཆོས་བཤད་པར་བྱ་བ་ལ། དེ་ནི་རང་དང་འབྲེལ་བ་བཟོ་དགོས་ཀྱི་ཡོད་རེད། རང་གིས་རང་དང་འབྲེལ་བ་བཟོ་དགོས་རེད། རང་དང་འབྲེལ་བ་བཟོ་ཡས་ཀྱི་ཐབས་ཡོད་ན་མེད་ན་དེ་ཟང་ཟིང་ཟེར་ནས་ཅ་ལག་ཕར་སྤྲད་ནས་ཨ་ནི་རང་འཁོར་དུ་བསྡུས། རང་དང་འབྲེལ་བ་བཟོ་དགོས་རེད་ཟེར་བ་རེད། བྱས་ཙང་ཆོས་བཤད་པའི་ཕྱིར་ཟང་ཟིང་གིས་བསྡུ་བ་སྟེ། བསྡུ་བ་སྟེ་ཟེར་བ་རེད། ད་དང་པོ་ང་ཚོ་འདི་རེད་བ། དཔེར་ན་སྨིན་ཟེར་དེ་ཤིང་ཏོག་ཟ་ཆོག་ཆོག་ཆགས་པ་ཡིན་ན་ཤིང་ཏོག་སྨིན་པ་རེད་ཟེར་བ་རེད། ད་ཤིང་ཏོག་དེ་ཟ་ཆོག་ཆོག་འདྲ་བོ་ཡོད་པ་ཡིན་ན་ཤིང་ཏོག་སྨིན་པ་ཟེར་གི་རེད། ཨ་ནི་རྣག་རྨ་སྨིན་འདུག་ཟེར་ན། རྣག་བཙིར་ཆོག་ཆོག་འདྲ་བོ་ཆགས་སྡོད་པ་ཡིན་ན་རྨ་དེ་སྨིན་བཞག་ཟེར་གི་རེད། དཔེ་དེ་ནང་བཞིན་སེམས་ཅན་སྨིན་པ་ཟེར་ན། སེམས་ཅན་གྱི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་ཆགས་སོང་ན་སེམས་ཅན་དེ་སྨིན་པ་རེད། ད་དེ་འདྲའི་སྨིན་པ་ཅིག་བཟོ་ཡའི་ཆེད་དུ་ཆོས་བཤད་དགོས་ཀྱི་རེད། ཆོས་བཤད་པར་བྱེད་པ་ལ་ད་ག་སེ་ཁྲོམ་ལ་ཐུག་པ་དང་བཤད་ན་འགྲིག་གི་ཡོད་མ་རེད། ཨ་ནི་འབྲེལ་བ་ཡག་པོ་ཅིག་དགོས་ཀྱི་ཡོད་རེད། ཁོ་གིས་རང་ལ་དགའ་བའི་འབྲེལ་བ་ཡག་པོ་ཅིག་དགོས་ཀྱི་རེད། འབྲེལ་བ་ཡག་པོ་དེ་བཟོ་སྟངས་འདྲ་པོ་དེ་ཟང་ཟིང་གིས་བསྡུ་བ། དང་པོ་ཅ་ལག་ཕར་སྤྲད། ཨ་ནི་ཁོ་དང་འབྲེལ་བ་བཟོས། ཨ་ནི་ཁོ་སེམས་དགའ་བཅུག་སེམས་དགའ་སོང་དུས་གཞི་ནས་ཨ་ནི་ཁོ་ལ་སྐད་ཆ་སྙན་པོ་བཤད། དེ་ནས་དེ་དང་མཉམ་དུ་ཆོས་ཀྱི་སྐད་ཆ་སྙན་པོ་དེ་འདྲ་བཤད་དགོས་རེད། དེའི་ཆེད་དུ་རེད་ཟེར། ཨ་ནི་ཆོས་གཞན་ལ་བཤད་པར་བྱེད་པའི་ཆེད་དུ་ཟང་ཟིང་གིས་དང་པོ་ཅ་ལག་ཕར་སྤྲད་ནས་ཨ་ནི་གཞན་དག་དེ་འཁོར་དུ་བསྡུ་བ། འཁོར་དུ་བསྡུ་དགོས་རེད་ཟེར། ད་འདིའི་སྐོར་རྒྱས་པར་བཤད་པ་ནི་ཟེར། དེའང་སྔར་བཤད་པ། ད་སྦྱིན་པ་དེ་ག་གི་བཏང་དགོས་རེད་ཟེར་ན། སྦྱིན་པ་ལ་གཉིས་ཡོད་རེད་བ། སྔར་མ་དག་པའི་སྦྱིན་པ་དང་དག་པའི་སྦྱིན་པ་གཉིས་ཡོད་རེད། མ་དག་པའི་སྦྱིན་པ་དེ་སྤྲད་དགོས་རེད་ད་དག་པའི་སྦྱིན་པ་དེ་སྤྲད་དགོས་རེད་ཟེར་ན། མ་དག་པའི་སྦྱིན་པ་སྤྲད་རུང་གི་མ་རེད། དག་པའི་སྦྱིན་པ་སྤྲད་ནས་སེམས་དགའ་བཅུག་དགོས་རེད་ཟེར། དེ་ཡང་ཨ་ནི་སྦྱིན་པ་དེའང་སྔར་བཤད་པ་ལྟར་མ་དག་པའི་སྦྱིན་པ་46བཤད་པ་རེད། དེ་རྣམ་པར་འདི་ཚོ་སྤྲད་རྒྱུ་ཡོད་མ་རེད་ཟེར་བ་རེད། མ་དག་པའི་སྦྱིན་པ་46པོ་དེ་རྩ་བ་རང་ནས་སྤྲད་རུང་གི་མ་རེད་ཟེར་བ་རེད། འོ་ན་ག་འདྲ་སྤྲད་དགོས་རེད་ཟེར། དག་པའི་སྦྱིན་པ། དགེ་བ་ཡིན་པའི་སྦྱིན་པ་དེ་ནི། དགེ་བ་ཡིན་པའི་སྦྱིན་པ་དེ་འདྲའི། དགེ་བ་ཡིན་པའི་སྦྱིན་པ་དེ་འདྲའི་ཨ་ནི་སེམས་ཅན་གཞན་དག་ལ་སྤྲད་ནས་མགུ་བར་བྱ། སྤྲད་སའི་མི་དེ་གི་སེམས་དགའ་བཅུག་ཨ་ནི་སེམས་དགའ་ནས་རང་དང་འབྲེལ་བ་བརྟན་པོ་ཅིག་ཆགས། དེ་འདྲ་བྱེད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་དེ་རེད། དང་པོ་སྦྱིན་དང་ཟེར་དེ། སྦྱིན་དང་ཟེར་དེ། དམིགས་ཡུལ་གཙོ་བོ་འདྲ་དེ་སྐད་ཆ་བཤད་ཆེད་དུ་རེད། སྐད་ཆ་བཤད་ཆེད་དུ། དམིགས་ཡུལ་གཙོ་བོ་འདྲ་པོ་དེ་སྐད་ཆ་བཤད་ཆེད་དུ་རེད། ད་སྐད་ཆ་བཤད་ཆེད་དུ་དེ་ནས་ཅ་ལག་ཅིག་ཕར་སྤྲད་ནས་འབྲེལ་བ་ཆགས་ནས་སྐད་ཆ་བཤད་དགོས་ཀྱི་ཡོད་རེད། དེའི་ནང་ནས་ཆོས་ཀྱི་སྐད་ཆ་བཤད་དགོས་ཀྱི་ཡོད་རེད། ཆོས་ཀྱི་སྐད་ཆ་བཤད་པར་བྱ་བ་ལ་དང་པོ་འབྲེལ་བ་ཆགས་དགོས་རེད། འབྲེལ་བ་ཆགས་སྟངས་དེ་ལ་ཟང་ཟིང་གི་སྦྱིན་པའི་ཐོག་ནས་རེད་ཟེར་གྱི་རེད། བྱས་ཙང་གཞན་ལ་ཆོས་བཤད་པ། གཞན་ལ་ཆོས་བསྟན་པར་བྱ་བའི་ཆེད་དུ། ཟང་ཟིང་ཟེར་དེ་ཅ་ལག་ལ་ཟེར་དགོས་རེད། དངོས་པོ་ཟེར་དགོས་རེད། སྔས་མ་སྔས་མ་ནི་འདི་ཤ་གི་མིང་རེད་ཟེར་དགོས། ཤ་གི་མིང་དེ་ཕར་ཕར་ཕར་ཁྱབ་འགྲོ་དུས་ཨ་ནི་ཅ་ལག་ཐམས་ཅད་ལ་ཁྱབ་སོང་བ་རེད་མིང་དེ། ཨ་ནི་ཟང་ཟིང་གིས་བསྡུ་བ་ཟེར། དེ་ནི་ཅ་ལག་ཕར་སྤྲད། ཨ་ནི་རང་དང་འབྲེལ་བ་བཟོས། རང་གི་འཁོར་དུ་བསྡུས། ཨ་ནི་ཆོས་བཤད་དགོས་རེད་ཟེར་བ་རེད། ད་སྦྱིན་པ་དེའང་སྔར་བཤད་པ་ལྟར་མ་དག་པའི་སྦྱིན་པ་46་པོ་དེ་ཚོ་རྣམ་པར་སྤང་། འདི་ཚོ་སྤྲད་རུང་གི་མ་རེད་ཟེར་བ་རེད། དེའི་ཚབ་ལ་དག་པའི་སྦྱིན་པ་ཟེར་ན་དགེ་བ་ཡིན་པ་སྦྱིན་པ་དེ་འདྲས་ཨ་ནི་སེམས་ཅན་གཞན་ལ་སྤྲད་ནས་མགུ་བར་བྱའོ། སེམས་ཅན་དེའི་སེམས་དེ་ཨ་ནི་དགའ་བཅུག་རང་དང་འབྲེལ་བ་ཡག་པོ་ཅིག་ཆགས་བཅུག་དགོས་རེད་ཟེར་བ་རེད། ད་དེ་ནས་སྙན་པར་སྨྲ་བ་ལས། དེ་ནས་གཉིས་པ་སྙན་པར་སྨྲ་བ་ནི་ཟེར་བ་རེད། སྦྱིན་པས་མགུ་བར་བྱེད་པའི་སྦྱིན་ལ་ཟེར་ན། ཨ་ནི་སྦྱིན་པ་བཏང་ནས་སེམས་ཅན་གཞན་དག་དེ་གི་སེམས་དགའ་ནས་རང་དང་འབྲེལ་བ་ཡག་པོ་ཅིག་ཆགས་ཟིན་པའི་མཇུག་ལ། དེ་ནི་གཞན་སྨིན་པར་བྱ་བའི་ཕྱིར་ཟེར་ན། སེམས་ཅན་གཞན་དེ་གི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡའི་ཆེད་དུ། དེ་ནི་ཆོས་བཤད་ཟེར་ན། ཨ་ནི་སྐད་ཆ་སྙན་པོ་དེ་འདྲ་བཤད་དགོས་རེད་ཟེར་བ་རེད། དེའི་ནང་ནས་ཡོད་ན་མེད་ན་འདྲ་པོ་དེ་ཆོས་ཀྱི་སྐད་ཆ་སྙན་པོ་བཤད་དགོས་རེད་ཟེར་བ་རེད། ད་སྙན་པར་སྨྲ་བ་བཤད་ཀྱི་འདུག་ཨ། ད་སྙན་པར་སྨྲ་བ་ཟེར་ཏེ་ཆོས་རྐྱང་པ་མ་རེད་གསུང་གི་འདུག་དེ་ལ་ག་རེ་ཡིན་ན་འགྲིག་གི་རེད། ད་སྐད་ཆ་སྙན་པོ་བཤད་པ་དེ་ཡང་གལ་ཆེན་པོ་རེད་གསུངས། དེ་ཡང་འདི་རེད། བྱས་ཙང་དེ་ཡིན་དུས་ད་གཉིས་པ་སྙན་པར་སྨྲ་བ་རེད་བ། སྙན་པར་སྨྲ་བ་ཟེར་ན། སྦྱིན་པས་མགུ་བར་བྱེད་པའི་འབྱེད་ལ་སྟེ། སྦྱིན་པ་བཏང་ནས་སེམས་ཅན་གཞན་དག་དེ་སེམས་དགའ་བཅུག་ནས་རང་དང་འབྲེལ་བ་ཡག་པོ་ཆགས་ཟིན་པའི་རྗེས་ལ། དེ་ནས་ད་ཆོས་བཤད་དགོས་ཀྱི་ཡོད་རེད། ཆོས་བཤད་པའི་དམིགས་ཡུལ་ག་རེ་ཟེར་ན། གཞན་སྨིན་པར་བྱ་བའི་ཕྱིར་ཏེ། ཨ་ནི་སེམས་ཅན་གཞན་དག་གི་སེམས་ལ་འཕགས་པའི་སེམས་སྐྱེ་ཆོག་ཆོག་བཟོ་ཡས་ཀྱི་ཆེད་དུ་ཆོས་འཆད་པ་ཟེར་ན། དེ་ནི་ཆོས་ཀྱི་སྐད་ཆ་སྙན་པོ་དེ་འདྲ་བཤད་དགོས། སྤྱིར་སྐད་ཆ་སྙན་པོ་བཤད་དགོས་ཀྱི་རེད། ལྷག་པར་དུ་དེ་ནི་ཆོས་ཀྱི་སྐད་ཆ་སྙན་པོ་དེ་འདྲ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ད་ཆོས་ཀྱི་སྐད་ཆ་སྙན་པོ་བཤད་སྟངས་འདི་འདྲ་རེད། དེའང་མ་དག་པའི་ཆོས། མ་དག་པའི་ཆོས་དོར་ཏེ་ཟེར་ན། དེ་ནི་ཆོས་ནོར་བ་བཤད་ཕར་བཞག་ནས། དེ་ནི་ག་དུས་ཡིན་ན་ཡང་ཆོས་མ་ནོར་བ་བཤད་དགོས་ཀྱི་ཡོད་རེད་ཟེར། དེ་ནི་སྙན་པོ་ཐོག་ནས་སྙན་པོ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནི་བཤད་སྟངས་ཡང་འདི་རེད། ལུང་རིགས་དང་མི་འགལ་བ་སྟེ། སངས་རྒྱས་ཀྱིས་གསུངས་པ་ཡིན་ཐག་ཆོད་ཡིན་མཁན་གྱི་ཆོས་དེ་ཚོ་བཤད་དགོས་རེད། དེ་ཚོ་ཡང་དེ་ནི་རྒྱུ་མཚན་གྱི་ཐོག་ནས་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ལུང་རིགས་དང་མི་འགལ་བ་ཟེར་ན། ད་གཞན་ལ་ཆོས་མ་ནོར་བ་གཞན་ལ་བཤད་དགོས་རེད། རེད་དེ། དེ་ནི་སངས་རྒྱས་ཀྱིས་གསུངས་པ་ཡིན་མཁན། སངས་རྒྱས་ཀྱིས་གསུངས་ཐག་ཆོད་ཡིན་པའི་ཆོས་དེ་ཚོ་བཤད་དགོས་ཀྱི་རེད། བཤད་དུས་སྐབས་ལ་ཡང་རྒྱུ་མཚན་གྱི་ཐོག་ནས་གཞན་ལ་བཤད་དགོས་ཀྱི་རེད་ཟེར་བ་རེད། ཨ་ནི་ལུང་རིགས་དང་མི་འགལ་བ་ཟེར་དོན་དག་རེད། གཞན་ལ་ཆོས་ཅིག་བཤད་ན་ཡང་རྒྱུ་མཚན་གྱི་ཐོག་ནས་མ་བཤད་ན། ཨ་ནི་གཞན་དེ་ལ་ངེས་ཤེས་འདྲེན་གྱི་ཡོད་མ་རེད། བྱས་ཙང་ལུང་རིགས་དང་མི་འགལ་བ་ཟེར་ན། ཨ་ནི་གཞན་ལ་ཆོས་བཤད་པའི་སྐབས་སུ་སངས་རྒྱས་ཀྱིས་གསུངས་ཐག་ཆོད་ཡིན་པའི་ཆོས་དེ་ཚོ་བཤད། ཆོས་བཤད་པ་དེ་ཚོ་ཡང་རྒྱུ་མཚན་གྱི་ཐོག་ནས་བཤད་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་ནས་དྲང་དོན་དང་ངེས་དོན་མ་འཁྲུགས་པ་བཤད་དགོས་རེད་ཟེར་བ་རེད། དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་པོ་དེ་མ་འཁྲུགས་པ་མ་ནོར་བ་བཤད་ཐུབ་པ་དགོས་རེད་ཟེར། དྲང་དོན་གྱི་མདོ་ཟེར་ན་དེ་རེད་བ། དེ་ནི་དེ་ག་སོ་རེད། དེ་ནས་དངོས་སུ་གསུངས་པ་ད་ག་རང་ཁ་ཐུག་ཁས་མི་ལུང་བའི། དངོས་སུ་གསུངས་པ་ད་ག་རང་ཁ་ཐུག་ཁས་ལེན་དུ་མི་རུང་བའི་མདོ་དེ་ཚོ་ལ་དྲང་དོན་གྱི་མདོ་ཟེར་བ་རེད། དངོས་སུ་གསུངས་པ་ད་ག་རང་ཁ་ཐུག་ཏུ་ཁས་ལེན་དུ་མི་རུང་བའི་མདོ་ཚོ་ལ་དྲང་དོན་གྱི་མདོ་ཟེར་བ་རེད། ཨ་ནི་ངེས་དོན་གྱི་མདོ་ཟེར་ན། དངོས་སུ་གསུངས་པ་ད་ག་རང་ཁ་ཐུག་ཁས་ལེན་དུ་རུང་བའི་མདོ་དེ་ཚོ་ལ་ཨ་ནི་ངེས་དོན་གྱི་མདོ་ཟེར་གྱི་རེད་ཟེར་བ་རེད། དེ་ལྟ་བུའི་སངས་རྒྱས་ཀྱིས་གསུངས་པའི་མདོ་ཡིན་ན་ཡང་དྲང་དོན་དང་ངེས་དོན་མདོ་གཉིས་པོ་དེ་མ་འཁྲུགས་པ་མ་ནོར་བ་བཤད་དགོས་ཀྱི་ཡོད་རེད་ཟེར་བ་རེད། ཨ་ནི་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས། ཨ་ནི་ཁྱེད་རང་འདི་ཉམས་ལེན་བྱེད། སངས་རྒྱས་གསུངས་པ་རེད་ཟེར་ལབ་བཞག་ན། ཏོག་ཙམ་མ་འགྲིག་པ་ཡོང་གི་རེད་ཟེར་བ་རེད། དཔེར་ན། ཕ་དང་མ་ནི་བསད་བྱ་ཡིན་ཟེར་མདོ་དེ་འདྲ་ཡོད། ཕ་བསད་མ་བསད་ནས་གསུངས་པ་རེད། ཁྱེད་རང་ཕ་བསད་ཤོག་སངས་རྒྱས་གསུངས་པ་རེད་ལབ་ན་འགྲིག་ཐབས་ཡོད་མ་རེད་ཟེར་བ་རེད། འདི་ཁོ་རང་ཁོ་རང་ དགོས་པ་རྒྱུ་མཚན་མང་པོ་ཡོད་རེད། བྱས་ཙང་དྲང་དོན་དང་ངེས་དོན་མ་འཁྲུགས་ཟེར་ན། དྲང་དོན་དང་ངེས་དོན་གྱི་མདོ་གཉིས་ཨ་ནི་མ་འཁྲུགས་པར་བཤད་ཐུབ་དགོས་ཀྱི་རེད་ཟེར་བ་རེད། ད་ནི་ང་ཚོ་བོད་རྒྱ་གར་ལ་ནང་པའི་གི་གྲུབ་མཐའ་བཞི་བྱུང་བ་རེད་བ། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ། དབུ་མ་པ། ད་འདི་གྲུབ་མཐའ་བཞི་ཆགས་དགོས་པའི་རྒྱུ་མཚན་རྩ་བ་འདྲ་བ་དེ་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་གཉིས་ཀྱི་དོན་དག་དེ་སོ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 ར་ཏག་ཏག་གོ་བ་ལེན་མ་ཐུབ་ནས་ཨ་ནི་བཞི་ཆགས་སོང་བ་རེད། ད་ཏག་ཏག་ཁོ་ར་གོ་བ་ལེན་ཐུབ་མཁན་དེ་དབུ་མ་པ་རེད་མ་གཏོགས་སེམས་ཙམ་པ། མདོ་སྡེ་པ། བྱེ་བྲག་སྨྲ་བ་གསུམ་ཆར་གྱིས་སངས་རྒྱས་ཀྱིས་གསུངས་པའི་མདོ་དེ་ཚོ་གི་ངེས་དོན་དང་དྲང་དོན་གྱི་མདོ་དེ་ཚོ་ཏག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 ་ཁོ་རང་སོ་སོར་ནི་ཁ་ཁ་བཟོས་ནས་གོ་བ་ལེན་མ་ཐུབ་པའི་རྒྱུ་མཚན་གྱིས་ཨ་ནི་དྲང་དོན་དང་ངེས་དོན་གྲུབ་མཐའ་དེ་ཚོ་ཆགས་ཡོང་པ་རེད་ཟེར་བ་རེད། དེ་ནང་བཞིན་ཉེན་ཁ་ཆེན་པོ་བྱེད་ཀྱི་ཡོད་རེད། ག་རེ་བཤད་ཀྱི་ཡོད་ན་ཡང་། དྲང་དོན་དང་ངེས་དོན་མ་འཁྲུགས་སམ། དྲང་དོན་གྱི་མདོ་གི་དོན་དག་དང་། ཨ་ནི་ངེས་དོན་གྱི་མདོའི་དོན་དག་དང་དུ་མ་འཁྲུགས་པར་མ་ནོར་བར་སོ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 ར་ཏག་ཏག་བཤད་ཐུབ་པ་དགོས་ཀྱི་རེད་ཟེར་བ་རེད། དེ་ནས་དེ་རེད། དེ་ནས་དགོངས་པ་ཅན་གྱི་མདོ། ལྡེམ་དགོངས་ཀྱི་མདོ། དྲང་པོར་དགོངས་པའི་མདོ་དེ་ཚོ་བཤད་པ་རེད། མདོ་གསུམ་བཤད་པ་རེད་བ། ད་དེ། དེ་ནས་དགོངས་པ་ཅན་གྱི་མདོ། དགོངས་པ་དང་ལྡེམ་དགོངས་དང་ཟེར་ཏེ་དྲང་དོན་གྱི་མདོའི་དེ་རེད། དྲང་དོན་གྱི་མདོ་གི་ནང་གསེས་རེད། དྲང་པོར་དགོངས་པ་ཟེར་ན་ངེས་དོན་གྱི་མདོ་དོན་དག་རེད། ད་བྱས་ཙང་དེ་རེད། དགོངས་པ་དང་དང་པོ་དགོངས་པ་དང་ལྡེམ་དགོངས་གཉིས་མ་འཁྲུགས་པར་ཤེས་དགོས་རེད་ཟེར་བ་རེད། དགོངས་པ་ཟེར་ན་དེ་རེད། དེ་རེད། དམིགས་ཡུལ་གཙོ་བོ་གི་བརྗོད་བྱ་དེ། དམིགས་ཡུལ་གཙོ་བོ་དེ་རེད། དགོངས་གཞི་དམིགས་ཡུལ་གཙོ་བོ་གི་བརྗོད་བྱ་དེ། གནས་ཚུལ་དང་མཐུན་པ་ཡོད་མཁན་གྱི་གསུང་རབ་དེ་ལ་དགོངས་པ་ཅན་གྱི་མདོ་ཟེར་བ་རེད། དགོངས་གཞིའི་བརྗོད་བྱ། དགོངས་གཞིའི་བརྗོད་བྱ་དེ་ཚོ། དགོངས་གཞིའི་བརྗོད་བྱ་དེ་ཚོ། ད་དགོངས་གཞི་སྦྱོར་བ། གསུང་དགོས་པའི་དམིགས་ཡུལ། གསུང་དགོས་པའི་དམིགས་ཡུལ་ཡོད་ན་མེད་ན་དེའི་དོན་དག་དེ། གནས་ཚུལ་ལ་ཡོད་བསྡད་མཁན་གྱི་མདོ་དེ་ཚོ་ལ་དགོངས་པ་ཅན་གྱི་མདོ་ཟེར་བ་རེད། ད་འདི་ལ་དེ་ནས་དེ་བྱུང་བ་རེད། བཞི་བྱུང་བ་རེད། དགོངས་པ་ཅན་གྱི་མདོ་དེ་ལ། མཉམ་ཉིད་ལ་དགོངས་པའི་མདོ། མཉམ་ཉིད་དོན་གཞན་དུ་དགོངས་པའི་མདོ། དུས་གཞན་དུ་དགོངས་པའི་མདོ། གང་ཟག་གི་བསམ་པ་ལ་དགོངས་པའི་མདོ་ཟེར་བཞི་བྱུང་བ་རེད། དཔེར་ན། དེ་རེད་བ། མཉམ་ཉིད་ལ་དགོངས་པའི་མདོ་ཟེར་ག་རེ་ཟེར་དགོས་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་དང་སངས་རྒྱས་རྣམ་གཟིགས་གཉིས། དོན་དག་ལ་གཉིས་ཀ་སྟོང་པ་ཉིད་ཡིན་པ་འདྲ་འདྲ་རེད་འདུག་རེད། དོན་དག་གཉིས་ཀ་སྟོང་པ་ཉིད་ཡིན་པ་འདྲ་འདྲ་རེད་འདུག་རེད། དེ་དོན་དག་ལ་གཉིས་ཀ་སྟོང་པ་ཉིད་ཡིན་པ་འདྲ་འདྲ་ཡིན་པའི་རྒྱུ་མཚན་ཙམ་ལ་དགོངས་ནས། ཤཱཀྱ་ཐུབ་པ་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་རེད། ད་འདི་རེད་བ། འདི་ག་རེ་ཟེར་ན་དེ་དུས་སྐབས་ལ། དེ་ནས་དགོངས་གཞིའི་བརྗོད་བྱ་སྟོང་ཉིད་ཡིན་པ་དེ་གནས་ཚུལ་དང་མཐུན་པ་རེད་འདུག་རེད། བྱས་ཙང་འདི་རེད་བ། ང་ཚོ་ད་ལྟ་དེ་དགོངས་པ་ཅན་གྱི་མདོ་ཟེར་ན། དེ་ནི་དགོངས་གཞིའི་བརྗོད་བྱ་དོན་ལ་གནས་པའི་མདོ་དེ་ལ་དགོངས་པ་ཅན་གྱི་མདོ་ཟེར་བ་རེད། དེ་ལ་བཞི་ཡོད་པའི་ནང་ནས་དཔེར་ན་མཉམ་ཉིད་ལ་དགོངས་པ་ཅན་གྱི་མདོ་ཟེར་དུས། སངས་རྒྱས་ཤཱཀྱ་ཐུབ་པ་དང་སངས་རྒྱས་རྣམ་གཟིགས་གཉིས་པོ་དེ་གཉིས་ཀ་སྟོང་ཉིད་རེད་འདུག་རེད། གཉིས་ཀ་སྟོང་ཉིད་ཡིན་པའི་རྒྱུ་མཚན་ད་ག་རང་ལ་ཨ་ནི་དགོངས་ནས་ཤཱཀྱ་ཐུབ་པ་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་རེད། དེ་མཉམ་ཉིད་ལ་དགོངས་པ་རེད། མཉམ་པ་ཉིད་ལ་དགོངས་པའི་དགོངས་པ་ཅན་དེ་འདྲ་ཡོད་རེད་ཟེར་བ་རེད། བྱས་ཙང་འདི་ད་དང་པོ་དགོངས་པ་ཟེར་འདི་ག་ལ་དགོངས་པ་ཅན་གྱི་མདོ་ཟེར་ན་དྲང་དོན་གྱི་མདོ་རེད། དྲང་དོན་གྱི་མདོ་རེད། དགོངས་པ་ཅན་གྱི་མདོ་ཟེར་དུས། དེ་ནི་དགོངས་གཞིའི་ད་དང་པོ་དགོངས་པ་ཅན་གྱི་མདོ་དོན་དག་འདྲ་པོ་དེ་དགོངས་གཞིའི་བརྗོད་བྱ་དོན་ལ་གནས་པའི་མདོ་དེ་ལ། དགོངས་གཞིའི་བརྗོད་བྱ་དོན་ལ་གནས་པའི་མདོ་དེ་ལ་དགོངས་པ་ཅན་གྱི་མདོ་ཟེར་དགོས་རེད། ཡང་ན་འདིར་ཚིག་འདི་ཏོག་ཙམ་ལས་སླ་རུ་སོང་ན། ཨ་ནི་དམིགས་ཡུལ་ཤེས་དགོས་པའི་དམིགས་ཡུལ་ཡོད་ན་མེད་ན། དེ་གནས་ཚུལ་དང་མཐུན་པ་ཡིན་མཁན་ཅིག་གནས་ཚུལ་དང་མཐུན་པ་ཡིན་མཁན་གྱི་མདོ་དེ་ལ་ཨ་ནི་དེ་རེད། ག་སོ་རེད། དགོངས་པ་ཅན་གྱི་མདོ་ཟེར་གྱི་རེད། དེ་ལ་བཞི་ཡོད་པའི་ནང་ན་མཉམ་ཉིད་ཀྱི་དགོངས་པ་ཅན་གྱི་དེ་ང་ཚོ་དཔེར་བརྗོད་བྱས་ན། འདི་ནི་སངས་རྒྱས་རྣམ་གཟིགས་དང་ཤཱཀྱ་ཐུབ་པ་གཉིས་ཀ་སྟོང་ཉིད་ཡིན་པ་དེ་དོན་གྱི་གནས་ཚུལ་ལ་མཐུན་པ་རེད། ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་དང་སངས་རྒྱས་རྣམ་གཟིགས་གཉིས་ཀ་དོན་དག་ལ་གཉིས་ཀ་སྟོང་ཉིད་རེད་དེ། སྟོང་ཉིད་ཡིན་པ་ལ། སྟོང་ཉིད་ཡིན་པའི་རྒྱུ་མཚན་གཅིག་པོ་ད་ག་རང་ལ་དགོངས་ནས་ང་ཤཱཀྱ་ཐུབ་པ་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་དེ་འདྲ་བོ་རེད་ཟེར་བ་རེད། ཨ་ནི་ལྡེམ་དགོངས་ཟེར་ན་དེ་རེད། ལྡེམ་དགོངས་ཟེར་ན། དགོས་པའི་དགོས་པ་གཅིག་གི་དགོས་པ་གཅིག་ལ་བརྟེན་ནས་གནས་ཚུལ་ངོ་མ་དེ་ཕར་བཀབ་ནས་དེ་ནས་བཀབ་ནས་བཤད་པའི་མདོ་དེ་ལ་ལྡེམ་དགོངས་ཟེར་བ་རེད། ལྡེམ་པོར་དགོངས་པ། ལྡེམ་ཟེར་ན་བཀབ་པ་རེད། བཀབ་རེད། དེ་དགོས་པ་གཅིག་ལ་བལྟས་ནས་དགོས་པ་གཅིག་ལ་བསམ་བློ་བཏང་ནས་དེ་ནས་གནས་ལུགས་ངོ་མ་དེ་ཕར་བཀབ་ནས་བཤད་པའི་མདོ་དེ་ལ་དེ་ནས་དེ་རེད། ལྡེམ་དགོངས་ཀྱི་མདོ་ཟེར་བ་རེད། དཔེར་ན་འདི་རེད་བ། ལྡེམ་དགོངས་ཀྱི་མདོ་ཟེར་ན་ག་འདྲ་ཅིག་ཟེར་གི་རེད་ཟེར་ན། དགོས་པ་གཅིག་ལ་བསམ་བློ་བཏང་། དགོས་པ་རྒྱུ་མཚན། དགོས་པ་རྒྱུ་མཚན་ཁ་ཤས་ལ་དགོས་པ་རྒྱུ་མཚན་ལ་བསམ་བློ་བཏང་ནས་གནས་ཚུལ་ངོ་མ་དེ་མ་ཤེས་པར་ཕར་སྦས་ནས་བཤད་པའི་མདོ་དེ་ལ་ལྡེམ་དགོངས་ཀྱི་མདོ་ཟེར་བ་རེད། ད་ཡང་བསྐྱར་ཞུས་ན་ལྡེམ་དགོངས་ཀྱི་མདོ་ཟེར་དེ། དེ་ནི་དགོས་པའི་དབང་གིས་གནས་ཚུལ་ངོ་མ་དེ་གསལ་པོ་མ་ཤེས་ཕར་སྦས་ནས་བཤད་པའི་མདོ་དེ་ལ་ལྡེམ་དགོངས་ཀྱི་མདོ་ཟེར་བ་རེད། དེ་ལ་ཡང་བཞི་ཡོད་རེད། དེ་ནས་ཞུགས་པ་ལྡེམ་དགོངས། མཚན་ཉིད་ལྡེམ་དགོངས། གཉེན་པོ་ལྡེམ་དགོངས། གྱུར་པ་ལྡེམ་དགོངས་བཞི་ཡོད་རེད། དེ་ནང་ང་ཚོ་ཞུགས་པ་ལྡེམ་དགོངས་དཔེར་བརྗོད་ཁྱེར་ན། དེ་ནས་ཞུགས་པ་ལྡེམ་དགོངས་ཟེར་དུས་དེ་རེད། ཐེག་དམན་རྣམས་ཐེག་པ་ཆེན་པོ་ལ་ཞུགས་པའི་ཆེད་དུ་སེམས་ལས་ཐ་དད་པའི་གཟུགས་ཡོད་གསུངས་པ་ལྟ་བུ་རེད། ད་སེམས་ལས་ཐ་དད་པའི་གཟུགས་ད་གསུང་དགོས་པའི་དགོས་པ་དེ་རེད་བ། དགོས་པ། ཐེག་དམན་རྣམས་ཐེག་ཆེན་ལ་དགོས་པ། ཐེག་དམན་རྣམས་ཐེག་ཆེན་ལ་ཞུགས་པའི་དོན་དུ་ཟེར་བ་རེད། དེ་ནས་གནས་ཚུལ་ངོ་མ་དེ་སེམས་ལས་ཐ་དད་པ། སེམས་ལས་ཐ་དད་པའི་གཟུགས་ཡོད་པ། གཟུགས་མེད་པ་དེ་སྦས་བཞག་པ་རེད། དེ་ནས་སེམས་ལས་ཐ་དད་པའི་གཟུགས་མེད་པ་དེ་ཕར་སྦས་ནས་ཨ་ནི་སེམས་ལས་ཐ་དད་པའི་གཟུགས་ཡོད་ཅེས་སྟོན་པ་རེད། དེ་འདྲ་དེ་ལ་ལྡེམ་དགོངས་ཟེར། ཞུགས་པ་ལྡེམ་དགོངས་ཟེར་གི་རེད་ཟེར་བ་རེད། དེ་རེད་བ། ཡང་ན་དེ་འདྲའི་དེ་མ་ལབ་ན་འགྲིག་ས་རེད། དཔེར་ན་དེ་རེད་བ། ག་སོ་རེད། གཟུང་འཛིན་གཉིས་ཡོད་ཟེར་བ་འདྲ་བོ་ཅིག་དེ་ལབ་ན་འགྲིག་གི་རེད། དཔེར་ན་ཐེག་དམན་རྣམས་ཐེག་པ་ཆེན་པོ་ལ་འཛུལ་བའི་ཆེད་དུ་ཟེར་བ་རེད། ཨ་ནི་གཟུང་བ་དང་འཛིན་པ་གཉིས་ཡོད་ཟེར་ནས་ཨ་ནི་བསྟན་པའི་མདོ་ནང་བཞིན་རེད་ཟེར་བ་རེད། མདོར་ན་དེ་རེད་བ། ལྡེམ་དགོངས་ཟེར། ལྡེམ་དགོངས་ཟེར་ན། དགོས་པ་རྒྱུ་མཚན་གཅིག་གི་དབང་། དགོས་པའི་དབང་གིས་གནས་ཚུལ་ངོ་མ་དེ་ཕར་བཀབ་ནས་གསུངས་པའི་མདོ་དེ་ཚོ་ལ་ལྡེམ་དགོངས་ཟེར་གི་རེད་ཟེར་བ་རེད། ད་ང་ཚོ་མང་པོ་མ་ལབ་བྱས། དང་པོ་དགོངས་པ་ཅན་གྱི་མདོ་དང་ལྡེམ་དགོངས་ཀྱི་མདོ་གཉིས་བཤད། ཨ་ནི་དེ་རེད་ག་སོ་རེད། ལྡེམ་དགོངས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཟེར་ན། དགོས་པའི་དབང་གིས་གནས་ཚུལ་ངོ་མ་དེ་ཕར་སྦས་ནས་གསུངས་པའི་མདོ་དེ་ལ་ལྡེམ་དགོངས་ཀྱི་མདོ་ཟེར་གྱི་རེད། དེ་ཟེར་གྱི་རེད་བ། དེ་ནས་དཔེར་ན་དེ་རེད་བ། དཔེར་ན་དེ་འདྲ་རེད་བ་ཅིག་ཉན་ཐོས་རྣམས་ཐེག་པ་ཆེན་པོ་ལ་ཞུགས་པའི་དོན་དག་ལ། ཨ་ནི་དེ་ནས་ཡུལ་ཡུལ་ཅན་ཁག་ཁག་ཡོད་ཅེས་གསུངས་པ་ལྟ་བུ་རེད། དཔེར་ན། ཉན་ཐོས་རྣམས་ཐེག་པ་ཆེན་པོ་ལ་འཛུལ་བའི་ཆེད་དུ། ཨ་ནི་ཡུལ་ཡུལ་ཅན་ཁག་ཁག་ཡོད་ཅེས་གསུངས་པ་ལྟ་བུ་རེད། ད་འདི་དུས་སྐབས་ལ་དེ་ནས་དགོས་པ་ག་རེ། ཉན་ཐོས་རྣམས་ཐེག་པ་ཆེན་པོ་ལ་ཞུགས་པའི་ཆེད་དུ་རེད། གནས་ཚུལ་ངོ་མ་དེ་སྦས་བཞག་པ་རེད། གཟུང་བ་ཡུལ་ཡུལ་ཅན་ཁག་ཁག་ཡོད་མ་རེད། དེ་སྦས་ནས་ཡུལ་ཡུལ་ཅན་ཁག་ཁག་ཡོད་ཅེས་གསུངས་བཞག་པ་རེད། འོ་དེ་འདྲ་ཡོང་གི་འདུག་བ། དེ་ང་ཚོ་འདི་བྱས་ནས་ག་སོ་རེད། ད་ད་ལྟ་འདི་དགོངས་པ་ཅན། དང་པོ་དགོངས་པ་ཅན་གྱི་མདོ་ཟེར་ནས་ག་འདྲ་ཅིག་ལ་ཟེར་ཟེར་དུས་ག་ལ། དགོངས་གཞིའི་བརྗོད་བྱ་དོན་ལ་གནས་པའི་མདོ་དེ་ལ། དེ་ནས་དགོངས་པ་ཅན་གྱི་མདོ་ཟེར་གྱི་རེད། དགོངས་གཞིའི་བརྗོད་བྱ་དོན་ལ་གནས་པའི་མདོ་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་ཡིན་པ་ཟེར་དུས། འདི་ནས་གསུང་དགོས་པའི་དམིགས་ཡུལ་ཡོད་ན་མེད་ན་དེ། གནས་ཚུལ་དང་མཐུན་པ་ཡིན་མཁན་གྱི་མདོ་དེ་ལ། དེ་ནས་དགོངས་པ་ཅན་གྱི་མདོ་ཟེར་གྱི་རེད། དཔེར་ན། སངས་རྒྱས་རྣམ་གཟིགས། ཤཱཀྱ་ཐུབ་པ་ང་སངས་རྒྱས་རྣམ་གཟིགས་ཡིན་གསུངས་པ་རེད། འདི་གསུངས་པའི་སྐབས་སུ་དམིགས་ཡུལ། གསུང་དགོས་པའི་དམིགས་ཡུལ་ཡོད་ན་མེད་ན་འདྲ་པོ་དེ། སངས་རྒྱས་ཤཱཀྱ་ཐུབ་པ་དང་རྣམ་གཟིགས་གཉིས་ཀ་སྟོང་ཉིད་ཡིན་པ་དེ་རེད། ད་སངས་རྒྱས་ཤཱཀྱ་ཐུབ་པ་དང་རྣམ་གཟིགས་གཉིས་ཀ་སྟོང་ཉིད་ཡིན་པ་དེ་གནས་ཚུལ་དང་མཐུན་པ་རེད་དེ། འདི་གཅིག་པུ་ལ་དགོངས་ནས་ ང་སངས་རྒྱས་རྣམ་གཟིགས་གསུངས་པ་རེད་གསུངས་པ་རེད། ལྡེམ་དགོངས་ཟེར་ན། དགོས་པའི་དབང་གིས་གནས་ཚུལ་ངོ་མ་དེ་ཕར་སྦས་ནས་ཨ་ནི་གསུངས་པའི་མདོ་དེ་ལ་ཟེར་གྱི་རེད། དཔེར་ན། དགོས་པ་ཉན་ཐོས་རྣམས་ཐེག་ཆེན་ལ་ཞུགས་པར་བྱེད་པའི་ཕྱིར་དུ། གནས་ཚུལ་ངོ་མ་དེ་ནི་གཟུང་འཛིན་ཐ་དད་མེད་པ་དེ་ཕར་སྦས་ནས་གཟུང་འཛིན་ཐ་དད་ཡོད་ཅེས་སྟོན་པའི་མདོ་ལྟ་བུ་ཡིན་ཟེར་གྱི་རེད། འོ་དེ་འདྲ་རེད། ད་དེ་ཚོ་མ་ནོར་བ་ཤེས་དགོས་ཀྱི་ཡོད་རེད་ཟེར་བ་རེད། དེ་ནས་དྲང་པོར་དགོངས་པ་ཟེར། དྲང་པོར་ཟེར་ན་ཁ་ཐུག་ཁོ་རང་ཁ་ཐུག་ཁོ་རང་ཁས་ལེན་ཆོག་པ་རེད་བ། དེ་འདྲའི་ངེས་དོན་གྱི་མདོ་ཚོ་རེད། དངོས་སུ་གསུངས་པ་ནང་བཞིན་ཁ་ཐུག་ཁོ་རང་ཁས་ལེན་ཆོག་པའི་མདོ་དེ་ཚོ་ལ་ངེས་དོན་གྱི་མདོ་ཟེར་གྱི་རེད། དེ་ནི་དཔེར་ན་ཤེས་རབ་སྙིང་པོ་ལ་གཟུགས་སྟོང་པ་སྟོང་པ་ཉིད་ཀྱི་གཟུགས་སུ་ལབ་པ་ནང་བཞིན་ཁ་ཐུག་ཁོ་རང་ཁས་ལེན་ཆོག་གི་ཡོད་རེད། ད་དེ་ཡིན་དུས་གང་ལ་དེ་ནི་དགོངས་པ་ཅན་གྱི་མདོ། ལྡེམ་དགོངས་ཅན་གྱི་མདོ། ཨ་ནི་ངེས་དོན་གྱི་མདོ་དེ་ཚོ་ཡང་ཕན་ཚུན་མ་འཆོལ། ཕན་ཚུན་མ་འཁྲུག་ཕན་ཚུན་མ་ནོར། ཨ་ནི་གོ་རིམ་ཏག་ཏག་ཏུ་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཨ་ནི་གང་ཟག་མཆོག་དམན་ལ་ཆོས་བཟང་ངན་གྱི་རིམ་པ་གསུངས་པ་ཟེར་ན། འདི་ལ་ཆོས་བཟང་ངན་ཟེར་ཏེ་ངན་ཟེར་ཏེ། དེ་ནི་བཟང་ངན་ཟེར་ཏེ་དེ་ཡག་པོ་མི་འདུག་གསུངས་པ་དང་། ཚིག་དེ་གཅིག་བྱས་ན་སྔས་མ་ནས་གཅིག་བྱས་ན་བོད་པ་ག་འདི་ཡི་གེ་དེ་ཞུ་དག་བྱེད་དུས་གང་ལ་ཁ་ཤས་བསྒྱུར་ཡིན་གྱི་རེད། གང་ཟག་མཆོག་དམན་ལ་ཆོས་མཆོག་དམན་ཟེར་ན་དགོས་ཀྱི་རེད་ཟེར་བ། བཟང་དམན་བཟང་ངན་ཟེར་ཏེ་ཆོས་མཆོག་དམན་དགོས་ཀྱི་རེད་གསུངས་འདུག་བྱས་ཙང་གང་ཟག་མཆོག་ལ་ཆོས་མཆོག་གསུངས། གང་ཟག་དམན་པ་ལ་ཆོས་དམན་པ་བསྟན་པར་མ་གཏོགས་གང་ཟག་དམན་པ་ལ་ཆོས་ངན་པ་བསྟན་གྱི། ངན་པ་ཟེར་ན་ཚིག་དེ་སྡུག་ཅག་ཡིན་ས་རེད། ཨ་ནི་དེ་ཡིན་དུས་གང་ལ་གང་ཟག་མཆོག་དམན་ལ་ཆོས་མཆོག་དམན་གྱི་རིམ་པ་གསུངས་པ་རྣམས་མ་འཁྲུགས་པ་ཟེར་ཏེ་ཡང་དེ་རེད། དེ་འཁྲུགས་སོང་ན་གང་ཟག་མཆོག་ལ་ཆོས་དེ་ནས་དམན་པ་དེ་བསྟན། གང་ཟག་དམན་པ་ལ་ཆོས་མཆོག་དེ་བསྟན་ཤེ་ན། དེ་ནི་རིམ་པ་འཁྲུགས་པ་རེད། གོ་རིམ་འཁྲུགས་སོང་བ་རེད། བྱས་ཙང་གང་ཟག་མཆོག་དམན་ཟེར་ན་ད་གང་ཟག་མཆོག་དམན་དབང་པོ་རྣོ་རྟུལ་གཉིས། དབང་པོ་རྣོན་པོ་དང་རྟུལ་པོ་ལྟ་བུ་ཡོང་གི་རེད་བ། ཨ་ནི་བསོད་ནམས་ཆེ་དང་བསོད་ནམས་ཆུང་བ། གང་ཟག་མཆོག་དབང་པོ་རྣོན་པོ་ལྟ་བུ། གང་ཟག་མཆོག་བསོད་ནམས་ཆེ་བ་ལྟ་བུ། གང་ཟག་མཆོག་ལས་འཕྲོ་ཅན་གྱི་གང་ཟག་ལྟ་བུ། ཡང་ན་གང་ཟག་དམན་པ་རིག་པ་སྐྱོ་བ་ལྟ་བུ། བསོད་ནམས་སྐྱོ་བ། ལས་འཕྲོ་མེད་མཁན་གང་ཟག་ལྟ་བུ་ལ། ཨ་ནི་ཤེས་ཆོས་ཀྱང་མཆོག་དམན་ཟེར་དུས། དེ་ནི་གང་ཟག་མཆོག་ལས་འཕྲོ་ཅན་གྱི་གང་ཟག་ལ་ཆོས་མཆོག་གང་ཟག་དེ་ནི་ལས་འཕྲོ་དམན་པ་ལས་འཕྲོ་མེད་གང་ཟག་ལ་ཆོས་དམན་པ་གསུངས་པའི་རིམ་པ་ཡོད་རེད། རིམ་པ་གསུངས་པ་རྣམས་ཀྱང་ཨ་ནི་རིམ་པ་མ་འཁྲུགས་པར་ཏག་ཏག་ཤེས་དགོས་རེད་ཟེར་བ་རེད། འཁྲུགས་ན། དེ་ནས་གང་ཟག་མཆོག་ལ་ཆོས་དམན་པ་བཤད་ཤེ་ན་འཁྲུགས་སོང་བ་རེད། རིམ་པ་འཁྲུགས་པ་རེད། གང་ཟག་དམན་པ་ལ་དེ་ནས་གང་ཟག་མཆོག་ལ་ཆོས་དམན་པ་བཤད་ན་རིམ་པ་འཁྲུགས། གང་ཟག་དམན་པ་ལ་ཆོས་མཆོག་བཤད་ན་རིམ་པ་འཁྲུགས་པ། དེ་ནས་མ་འཁྲུགས་པ་དེ་ནས་རིམ་པ་མ་འཁྲུགས་པ་ཤེས་དགོས་རེད་ཟེར་བ་རེད། ཨ་ནི་ཉན་ཐོས་དང་ཐེག་པ་ཆེན་པོའི་མཐུན་པ་རྣམས་མི་འགལ་བ་ཟེར་ན། ད་ཡང་ཉན་ཐོས་ཀྱི་རིགས་ཅན་དང་ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་བཞག་པའི་ཆོས་མཐུན་པ་མང་པོ་ཡོད་རེད་ཟེར། སངས་རྒྱས་ཀྱི་ཉན་ཐོས་རིགས་ཅན་ལ་གསུངས་པ་ཡོད་རེད། ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་པ་ཡོད་རེད། ཨ་ནི་དེ་ཚོ་ནང་གསེས་མཐུན་པ་མང་པོ་ནང་གསེས་མཐུན་པ་དེ་ཚོ་མི་འགལ་བ་དེ་མཐུན་པ་ནང་བཞིན་ཏག་ཏག་ཁོ་རང་མ་འཁྲུགས་པར་ཤེས་དགོས་རེད་ཟེར། མཐུན་པ་དེ་ཚོ་མཐུན་པ་རང་ཤེས་ཐུབ་པ་བྱེད་དགོས་རེད་ཟེར། མི་མཐུན་པ་ནི་མ་འདྲེས། ཡང་ཉན་ཐོས་ཀྱི་རིགས་ཅན་དང་ཐེག་པ་ཆེན་པོའི་རིགས་ཅན་ལ་གསུངས་པའི་ཆོས་དེ་ཚོ་མ་མཐུན་པ་དེ་འདྲ་རེད། མ་མཐུན་པ་དེ་ཚོ་མ་འདྲེས་པར་སོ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 ་ཏག་ཏག་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། དེ་ནི་ཕ་རོལ་ཏུ་ཕྱིན་པ་དང་གསང་སྔགས་ཀྱི་དོན་གཅིག་སྟེ། ཕར་ཕྱིན་ཐེག་པ་དང་གསང་སྔགས་གཉིས་ཀྱི་སྐབས་སུ་དོན་དག་གཅིག་པ་གཅིག་རྐྱང་བཤད་པ་དེ་འདྲ་ཡོད་རེད། དཔེར་ན་ཕར་ཕྱིན་ཐེག་པ་དང་གསང་སྔགས་ཐེག་པའི་སྐབས་སུ་དོན་དག་གཅིག་པ་གཅིག་རྐྱང་བཤད་པ་དེ་འདྲ་ཡོད་རེད། དེ་ཚོ་དོན་གཅིག་ཏུ་ཤེས། དེ་ཚོ་མ་ནོར་བ་ཅིག་དོན་གཅིག་པ་ཡིན་མཁན་ཚོ་དོན་དག་གཅིག་པ་རང་དུ་ཤེས་དགོས་རེད་མ་གཏོགས། འདི་གསང་སྔགས་རེད་ད། འདི་ཕར་ཕྱིན་ཐེག་པ་རེད། ཁ་ཁ་ཤེས་རུང་གི་མ། དོན་དག་གཅིག་པ་ཡིན་མཁན་ཚོ་དོན་དག་གཅིག་པ་རང་དུ་ཤེས་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ཁྱད་པར་གསང་སྔགས་ལ་ཞུགས་པ་ན་རྒྱུད་སྡེ་དང་རྒྱུད་སྡེ་བཞིན་མཐུན་པར་ཤེས་པ་སྟེ་ཟེར་དུས། དམིགས་བསལ་དུ་གསང་སྔགས་ཀྱི་ཐེག་པ་ལ་ཞུགས་པའི་གང་ཟག་དེ་ཚོ་ལ་ཨ་ནི་རྒྱུད་སྡེ་བཞིའི་རིམ་པ་དང་མཐུན་པར་ཤེས་དགོས་རེད་ཟེར་བ་རེད། ག་རེ་ཟེར་ན་གང་ཟག་ཁ་ཤས་དེ་ནས་བྱ་རྒྱུད་ལ་ཞུགས་ཡོད་རེད། ཁ་ཤས་སྤྱོད་རྒྱུད་ལ་ཞུགས་ཡོད་རེད། ཁ་ཤས་རྣལ་འབྱོར་རྒྱུད་ལ་ཞུགས། ཁ་ཤས་རྣལ་འབྱོར་བླ་མེད་རྒྱུད་ལ་ཞུགས་པ་ཡིན་དུས་ག་བ་ལ་ཞུགས་ཡོད་ན་དེའི་རིམ་པ་དང་བསྟུན་པའི་ཆོས་ཤེས་དགོས་རེད། དཔེར་ན་བྱ་རྒྱུད་ལ་ཞུགས་ན་བྱ་རྒྱུད་ཀྱི་རྒྱུད་སྡེ་ཤེས་དགོས་རེད། སྤྱོད་རྒྱུད་ལ་ཞུགས་ཡོད་ན་སྤྱོད་རྒྱུད་ཀྱི་རྒྱུད་སྡེ་ཤེས་དགོས་རེད། རྣལ་འབྱོར་རྒྱུད་ལ་ཞུགས་ཡོད་ན་ རྣལ་འབྱོར་གྱི་རྒྱུད་སྡེ་ཤེས་དགོས། བླ་མེད་ལ་ཞུགས་བླ་མེད་ཀྱི་རྒྱུད་སྡེ་ཤེས་དགོས་མ་གཏོགས་པའི། བྱ་རྒྱུད་ལ་ཞུགས་པ་རྣམས་ལ་བླ་མེད་ཀྱི་རྒྱུད་སྡེ་ཤེས་ན་འཁྲུགས་སོང་བ་རེད། ཨ་ནི་སྤྱོད་རྒྱུད་ལ་ཞུགས་པ་དེ་ཚོ་ལ་བླ་མེད་ཀྱི་རྒྱུད་སྡེ་ཤེས་ན་ཡང་འཁྲུགས་སོང་བ་རེད། དེ་འདྲའི་རུང་གི་མ་རེད་ཟེར་བ་རེད། བྱས་ཙང་དེ་ནས་སྔགས་ལ་ཞུགས་པ་རྣམས་ཟེར་ན། དེ་ནས་གསང་སྔགས་ཉམས་ལེན་བྱེད་མཁན་གང་ཟག་དེ་ཚོ་རང་རང་གི་འདོད་པ་ག་བ་ལ་ཡོད་ན་ཡང་དེ་ལྟ་བུའི་རྒྱུད་སྡེ་ལ་ཞུགས་པའི་གང་ཟག་དེ་ཚོ་ལ་རྒྱུད་སྡེ་བཞིའི་གོ་རིམ་དང་མཐུན་པར་ཤེས་དགོས་རེད་ཟེར་བ་རེད། ད་འདི་སྙན་པར་སྨྲ་བ་ཟེར་དེ་འགྲེལ་བཤད་རེད་དེ་རེད། མདོར་ན་སྙན་པར་སྨྲ་བ་ཟེར་ན་སྐད་ཆ་སྙན་པོ་བཤད་པའི་དོན་དག་རེད། དེ་སྙན་པར་སྐད་ཆ་བཤད་པ་སྐད་ཆ་སྙན་པོ་དེ་ལ་དེ་ནས་གལ་ཆེ་ཤོས་དེ་སངས་རྒྱས་ཀྱི་ཆོས་བཤད་པ་དེ་རེད། ཨ་ནི་སངས་རྒྱས་ཀྱི་ཆོས་དེ་སྙན་པོ་ཅན་བཤད་དགོས་རེད་ཟེར་བ་རེད། སྙན་པོ་ཅན་བཤད་དགོས་རེད་དེ་བཤད་སྟངས་ཡང་དེ་འདྲ་རེད་ཟེར་བ་རེད། ལུང་རིགས་དང་མི་འགལ་བ། དྲང་དོན་དང་ངེས་དོན་མ་འཁྲུགས་པ། དེ་ནས་དགོངས་དོན་ཀུན་ངེས་དོན་མ་འཆོལ་བ། དེ་ནས་མཆོག་དམན་གྱི་གོ་རིམ་མ་འཁྲུགས་པ། དེ་ནས་ཉན་ཐོས་དང་ཐེག་པ་ཆེན་མཐུན་པ་རྣམས་མི་འགལ་བ་མི་མཐུན་མ་འདྲེས་པ་ད་དེ་ལ་སོགས་པ་རྣམས་ཤེས་དགོས་རེད་ཟེར་བ་རེད། ཨ་ནི་ད་མདོར་བསྡུ་ན་རེད། མདོར་ན། ད་འདི་གི་སྙན་པར་སྨྲ་བ་ཟེར་གྱི་དོན་དག་དེ་ད་མདོར་བསྡུས་བཤད་པ་ཡིན་ན། ཨ་ནི་བཤད་ས། ད་བཤད་ས་ག་འདྲ་ཅིག་དགོས་རེད། བཤད་ག་འདྲ་ཅིག་དགོས་རེད། བཤད་སྟངས་ག་འདྲ་དགོས་རེད་གསུམ་བཤད་པ་རེད། ད་སྙན་པར་སྨྲ་བ་ཟེར་དུས་ག་ལ། སྙན་པར་སྨྲ་བ་ཞེས་པའི་སྐབས་སུ་ཆོས་བཤད་ཀྱི་ཡོད་རེད་བ། ཆོས་བཤད་ས་དེ་ག་འདྲ་ཅིག་དགོས་རེད། བཤད་ཀྱི་ཆོས་དེ་ག་འདྲ་ཅིག་དགོས་རེད། བཤད་སྟངས་ག་འདྲ་ཅིག་དགོས་རེད་གསུམ་བཤད་པ་རེད། མདོར་བསྡུས་བཤད་ན། ད་མདོར་བསྡུས་ན་ཟེར་སྙན་པར་སྨྲ་བ་ཟེར་བ་དེ་གི་དོན་དག་མདོར་བསྡུས་ན། ཨ་ནི། བཤད་ས། བཤད་ཡ། བཤད་སྟངས་གསུམ་ཡོད་རེད་ཟེར། བཤད་པའི་སྣོད་ཟེར་ན་བཤད་ས་རེད། ཨ་ནི་སྙན་པར་སྨྲ་བ་ཟེར་ན་ཆོས་བཤད་པ་རེད། ཆོས་སྙན་པོ་བཤད་པ་རེད། དེ་དུས་ག་ན་བཤད་ས་ག་འདྲ་ཅིག་དགོས་རེད་ཟེར་ན། ཨ་ནི་ཁྱད་ཆོས་གསུམ་ཚང་དགོས་རེད་ཟེར་དགོས་རེད། ཁྱད་ཆོས་གསུམ། ཨ་ནི་ཉན་འདོད་ཡོད་པ་གཅིག་རེད། དེ་ནས། ཉན་འདོད་ཡོད་པ་གཅིག་བྱས། ཨ་ནི་རིག་པ་ཡོད་མཁན་གཅིག་བྱས། ཨ་ནི་སེམས་དྲང་པོ་ཡོད་མཁན། འདི་གསུམ་ལ་བཤད་དགོས་རེད་ཟེར་བ་རེད། ཁྱད་ཆོས་གསུམ་རེད་བ། ཉན་འདོད་ཡོད་པ་བྱས། གོ་བ་ཡོད་མཁན་བྱས། དེ་ནས་དེའི་སྟེང་དུ་དེ་ནས་དྲང་པོ་ཡིན་མཁན་གཅིག་སེམས་དྲང་པོ་ཡིན་མཁན། ད་འདི་ལ་བཤད་ས་གཙོ་བོ་ཡོད་ན་མེད་ན་ཁྱད་ཆོས་འདི་གསུམ་ཚང་བ་དེ་ལ་རེད་ཟེར་བ་རེད། ཨ་ནི་ཁྱད་ཆོས་འདི་གསུམ་ཚང་མེད་ན་ཨ་ནི་ག་ལེ་ག་ལེ་ག་ལེ་བྱས་ན་ཡར་རྒྱས་གཏོང་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ནས་ཆོས་ཀྱི་དབྱེ་བ་བཤད་ཡས་རེད། བཤད་ཡས་དེ་གཙོ་བོ་སྡེ་སྣོད་གསུམ་རེད་ཟེར་བ་རེད། འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། ཨ་ནི་མདོ་སྡེའི་སྡེ་སྣོད་གསུམ་བཤད་དགོས་རེད་ཟེར། བཤད་པའི་ཚུལ་ཟེར་ན་བཤད་སྟངས་རེད། བཤད་སྟངས་དེ་དབང་པོ་རྟུལ་པོ་ལ་རྒྱས་བཤད་བྱས་ནས་བཤད། དབང་པོ་རྣོན་པོ་ལ་བསྡུས་བསྡུས་བྱས་ནས་བཤད་དགོས་རེད། དེ་འདྲའི་བཤད་སྟངས་ཤེས་དགོས་རེད་ཟེར། བཤད་དགོས་རེད། དེ་ལྟ་བུའི་སྒོ་ནས་དེ་ནས་སྙན་པར་སྨྲ་བའི་ཆོས་གཞན་ལ་བཤད་དགོས་རེད་ཟེར་བ་རེད། དེ་ཡང་མདོ་སྡེ་རྒྱན་ལས། ད་མདོར་ན་འདི་གི་སྙན་པར་སྨྲ་བ་ཟེར་དེ་ཚིག་བསྡུས་པ་རེད། སྙན་པར་སྨྲ་བ་ཟེར་ན་ཆོས་བཤད་པ་ལ་ཟེར་གི་རེད། ཆོས་བཤད་ན་བཤད་ས་གཙོ་བོ་དེ་སུ་རེད། བཤད་གཙོ་བོ་དེ་ག་རེ་རེད། བཤད་སྟངས་གཙོ་བོ་དེ་ག་རེ་རེད་ལབ་ཡིན་ན་གསུམ་བཤད་པ་རེད་ཟེར། དེ་ནས་དང་པོ་དེ། དེ་ནས་འཆད་པའི་ཚུལ་བཤད་པས་བཤད་ཟེར་ཏེ། བཤད་པས་ཟེར་ཏེ། ཚང་མ་ལ་སྦྱར་དགོས་རེད། བཤད་པའི་སྣོད་བཤད། ཆོས་ཀྱི་དབྱེ་བ་བཤད། འཆད་པའི་ཚུལ་བཤད་ནས་བཤད་ཟེར་བ་རེད། ད་དང་པོ་དེ་རེད་བ། བཤད་པའི་སྣོད་བཤད་པས། བཤད་པས་བཤད། ཆོས་ཀྱི་དབྱེ་བ་བཤད་པས་བཤད། འཆད་པའི་ཚུལ་བཤད་པས་བཤད་ཟེར་བ་རེད། དེ་ནས་བཤད་པའི་སྣོད་བཤད་པས་བཤད་ཟེར་ན། སྙན་པར་སྨྲ་བ་ཟེར་ན་ཆོས་བཤད་མཁན་ཞིག་རེད། ཆོས་བཤད་པ་ལ་ཟེར། ཆོས་བཤད་པའི་ཁོ་ཚོ་བཤད་ས་དེ་ཡག་ཤོས་འདྲ་པོ་དེ་དེ་ནས་ཁྱད་ཆོས་གསུམ་ཚང་བ་ཡིན་མཁན་གཅིག་ཧ་གོ་བའི་ཐོག་ནས་ཆོས་དེ་བཤད་དགོས་རེད་ཟེར་བ་རེད། དེ་ནས་ཆོས་ཀྱི་དབྱེ་བ་བཤད་པས་བཤད་དེ། ཨ་ནི་བཤད་ཀྱི་ཆོས་དེ་ཚོ་སྡེ་སྣོད་གསུམ་གྱི་ཆོས་ཡིན་པར་རང་གིས་ཧ་གོ་བར་བྱས་ནས་གཞན་ལ་བཤད་དགོས་རེད་ཟེར་བ་རེད། འཆད་པའི་ཚུལ་བཤད་པས་བཤད་དེ། བཤད་སྟངས་དེ་དབང་པོ་རྟུལ་པོ་ལ་རྒྱས་བཤད་བྱས་ནས་བཤད། དབང་པོ་རྣོན་པོ་ལ་རིག་པ་བསྡུས་བསྡུས་བྱས་ནས་བཤད་ན་འགྲིག་གི་རེད། འདི་ཚོའི་སྐོར་དེ་ཚོ་ཧ་གོ་བའི་ཐོག་ནས་བཤད་དགོས་རེད་ཟེར་བ་རེད། དེ་འདྲ་ཡིན་པ་ཡང་མདོ་སྡེ་རྒྱན་ལས། ད་མདོ་སྡེ་རྒྱན་དེ་རེད། ལེའུ་19པའི་ཚིགས་བཅད་48པ་རེད། དེ་ལྟར་བློ་བཟང་སྐྱོ་བ་མི་ལྡན་བརྩེ་བ་ཅན། སྙན་པར་རབ་བསྒྲགས་ཁྱད་ཆོས། སྙན་པར་རབ་བསྒྲགས་ཆོ་ག་བཟང་ཤེས་ལྡན་པ་ཡི། བྱང་ཆུབ་སེམས་དཔའ་ལེགས་པར་སྨྲ་བ། བྱང་ཆུབ་ལེགས་པར་སྨྲ་བ་ཡིན་པ་དེ་ཤེས་པ་སྐྱེ་བོའི་ནང་ན་ཉི་མ་བཞིན་དུ་ལྷམ་ཞེས་པ་སྟེ། ད་འདི་ལ་སྙན་པར་སྨྲ་བ་ཟེར་བའི་སྐབས་ལ་ཆོས་བཤད་མཁན། ཆོས་སྙན་པར་སྨྲ་བ་ཟེར་ན་ཆོས་བཤད་པ་རེད་བ། ཆོས་བཤད་པའི་སྐབས་སུ་ཆོས་བཤད་མཁན་ནི་ཡོད་ན་མེད་ན་ཡག་ཤོས་དེ་ལ་ཁྱད་ཆོས་ལྔ་ཚང་དགོས་ཀྱི་རེད་ཞེས་པ་རེད། ཨ་ནི་དེ་རེད་བ། དེ་རེད། ཨ་ནི་གོང་དུ་བཤད་པ་དེ་ལྟར། ད་སྙན་པར་སྨྲ་བ་ཟེར་ན་ཆོས་བཤད་པ་ལ་ཟེར་གྱི་རེད། ཆོས་བཤད་པ་བཤད་དུས་ག་ལ་བཤད་མཁན་དེ་ལ་ཁྱད་ཆོས་ག་ཚོད་ཚང་དགོས་རེད་ཟེར་ན། ཁྱད་ཆོས་ལྔ་ཚང་བ་ཡོད་མཁན་གཅིག་གིས་ཆོས་བཤད་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་རེད་ཟེར་བ། འོ་ན་ཁྱད་ཆོས་ལྔ་དེ་ག་རེ་རེད་ཟེར་ན། ཨ་ནི་ཁྱད་ཆོས་ལྔ་དེ་བློ་བཟང་ཟེར་བའི་ཁྱད་ཆོས་དང་པོ། སྐྱོ་བ་མི་ལྡན་ཟེར་ན་ཁྱད་ཆོས་གཉིས་པ། བརྩེ་བ་ཅན་ཟེར་ན་ཁྱད་ཆོས་གསུམ་པ། རྙེད་པར་རབ་གྲགས་ཟེར་ན་ཁྱད་ཆོས་བཞི་པ། ཆོ་ག་བཟང་ཤེས་ལྡན་པ་ཟེར་ན་ཁྱད་ཆོས་ལྔ་པ་དེ་རེད། བློ་བཟང་ཟེར་ན་ཁྱད་ཆོས་དང་པོ་རེད་བ། མ་ནོར་བ་བཤད་ཐུབ་མཁན་ཞེས་དོན་དག་རེད། ཁྱད་ཆོས་དང་པོ་དེ་བློ་བཟང་ཟེར་ན་ད་མ་ནོར་བ་བཤད་ཐུབ་མཁན་ཅིག་ད་སྐྱོ་བ་མི་ལྡན་ཟེར་ན་ཁྱད་ཆོས་གཉིས་པ་རེད། དཀའ་ངལ་ལ་མ་འཛེམས་པར་བཤད་ཐུབ་མཁན་ཅིག་གཉིས་རེད། བརྩེ་བ་ཅན་ཟེར་དུས་ག་ན། བཤད་ས་གི་སེམས་ཅན་གྱི་ཉོན་མོངས་དང་སྡུག་བསྔལ་དེ་ཚོ་ངས་མེད་པར་བཟོ་དགོས་སྙམ་དུ་བསམ་བསམ་གྱི་སྙིང་རྗེ་ཡོད་མཁན་ཅིག་དགོས་ཀྱི་ཡོད་རེད། ཨ་ནི་གསུམ་བྱས། སྙན་པར་རབ་གྲགས་ཟེར་ན་དེ་ནི་མཁས་པ་ཡིན་པའི་སྐད་གྲགས་ཅིག་དགོས་ཀྱི་ཡོད་ས་རེད། སྙན་པར་རབ་གྲགས་ཟེར་ན་ད་སྙན་པར་རབ་གྲགས་དེ་དེ་ནི་མཁས་པ་ཡིན་པའི་སྐད་གྲགས་ཡོད་མཁན་ཅིག་དེ་ཁྱད་ཆོས་བཞི་པ་རེད། ད་ཆོ་ག་བཟང་ཤེས་ལྡན་པ་ཡིས་ཏེ་ཁྱད་ཆོས་ལྔ་པ། དེ་ནི་བཤད་ས་གདུལ་བྱ་འདུལ་བའི་ཐབས་ཡག་པོ་ཤེས་མཁན་ཅིག་དགོས་ཀྱི་རེད། ད་ཁྱད་ཆོས་ལྔ་རེད་བ། བྱས་ཙང་འདི་རུ་དེ་ལྟར་བློ་བཟང་སྐྱོ་བ་ཟེར་དུས་དེ་ལྟར་ཟེར་དུས་གོང་དུ་བཤད་པ་དེ་ལྟར། ད་བསྡུ་བའི་དངོས་པོ་བཞི་བཤད་པའི་སྐབས་སུ་ས་བཅད་གཉིས་པ་སྙན་པར་སྨྲ་བ་གི་སྐབས་རེད། སྙན་པར་སྨྲ་བ་ཟེར་ན་གཞན་ལ་ཆོས་བཤད་པ་ལ་ཟེར་གྱི་ཡོད་རེད། གཞན་ལ་ཆོས་བཤད་པ་ལ་ཟེར་གྱི་ཡོད་ན་ཆོས་བཤད་མཁན་མི་ཁོ་རང་ལ་ཁྱད་ཆོས་ག་ཚོད་ཚང་དགོས་རེད་ཟེར་ན། ཡག་ཤོས་དེ་ལ་ཁྱད་ཆོས་ལྔ་ཚང་དགོས་རེད་ཟེར་རེད། འོ་ན་ཁྱད་ཆོས་ལྔ་པོ་དེ་ག་རེ་རེད་ཟེར་ན་བློ་བཟང་ཟེར་ཏེ། བློ་བཟང་སྟེ་ཁྱད་ཆོས་དང་པོ་མ་ནོར་བ་བཤད་ཤེས་མཁན། གཉིས་པ་སྐྱོ་བ་མི་ལྡན་ཏེ་དཀའ་ངལ་ལ་མ་འཛེམས་པར་བཤད་ཐུབ་མཁན། དེ་རེད། གསུམ་པ་བརྩེ་བ་ཅན་ཏེ། ཨ་ནི་བཤད་ས་སེམས་ཅན་དེ་གི་དེ་ནི་ཉོན་མོངས་དང་དཀའ་ངལ་ཐམས་ཅད་ངས་མེད་པར་བཟོ་དགོས་བསམ་པའི་སྙིང་རྗེ་ཡོད་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། གསུམ་པ་རེད། ད་བཞི་པ་སྙན་པར་རབ་གྲགས་ཟེར་ཏེ། བཤད་མཁན་དེ་ལ་མཁས་པའི་སྐད་གྲགས་ཡོད་མཁན་ཅིག་དགོས་ཀྱི་རེད་ཟེར་བ་རེད། བཞི་པ་བྱས། ཆོ་ག་བཟང་ཤེས་ལྡན་པ་ཡིས་ཏེ། ཨ་ནི་གདུལ་བྱ་འདུལ་བའི་ཐབས་ཡག་པོ་ཤེས་མཁན་ཅིག་དགོས་ཀྱི་ཡོད་རེད། དེ་ཁྱད་ཆོས་ལྔ། དེ་འདྲ་བའི་དེ་ནི་ཡོན་ཏན་ལྔ་ཚང་བ་ཡི་བྱང་ཆུབ་སེམས་དཔའ་དེ་ཟེར་བ། ལེགས་པར་སྨྲ་བ་ཟེར་ན་ད་ཆོས་ཡག་པོ་གསུང་མཁན། ཨ་ནི་ལེགས་པར་སྨྲ་བ་ཡིན་པ་དེ་ཟེར་ན་ཆོས་ཡག་པོ་གསུང་མཁན་ཅིག་གྲས་རེད་དེ་ཡོད་རེད་ཟེར་བ་རེད། ད་འདི་གི་ཆོས་བཤད་པ་ཡིན་ན་བཤད་པ་འདིས་ཆོས་བཤད་པ་ཡིན་ན། དེ་ནི་ད་སྐྱེ་བོའི་ནང་ན་ལྷམ་ཟེར་ཡ་ཁྱེར་ན། དེ་ནི་སྐྱེ་བོའི་ནང་ན་ལྷམ་ཟེར། དེ་ནི་ཆོས་ཉན་མཁན་གྱི་གདུལ་བྱའི་དཀྱིལ་ན་དཔེ་མི་སྲིད་མཛེས་པོ་ཡིད་དུ་འོང་པོ་ཡོད་རེད་ཟེར། དཔེར་ན་ཉི་མ་བཞིན་དུ་དེ་ཉི་མའི་དཀྱིལ་ན་ཉི་མ་དེ་ཞེ་པོ་ཅིག་མཛེས་པོ་ཡོད་པ་ནང་བཞིན་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི།